ཁྱེད་རང་ཚོ་དཔེ་དེ་ཡིན་གཅིག་མིན་གཅིག་ཞུ་སོ་སོ་སྨོན་ལམ་རེ་སྐྱོར་ཞུ་འདྲི་བྱས་ཏེ་ག་རེ་དོན་དག་རེད་ཟེར་ན། སྐྱབས་འགྲོ་ཤེས་མཁན་གཅིག་གིས་བྱས་ན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་མ་གྱུར་ནམ་མཁའི་མཐའ་མཉམ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཐར་པའི་ལམ་འགོད་པའི་ཆེད་དུ་ཡིན་ཟེར་ཏེ་སུ་གིས་ཟེར་གི་རེད་བ། ད་གཤམ་དུ་བ་ཁྱེད་ཀྱིས་ཟེར་ན། གཤམ་དུ་བ་འདི་མ་ཤེས་མཁན་ཅིག་གིས་དེ་བྲིས་པ་ཡིན་ན་ག་རེ་ཟེར་གི་རེད་ཟེར་ན། ད་ང་སྐྱེ་བ་ཕུགས་ཀྱི་ཐུབ་པའི་ཆེད་དུ་ཡིན་ཟེར་གི་རེད་བ། མ་རེད་པས། དམྱལ་བར་མ་སྐྱེ་བའི་ཆེད་དུ། ང་དམྱལ་བར་མ་སྐྱེ་བའི་ཆེད་དུ། ད་མ་འདྲ་ཆགས་སོང་ང་། རེད་པས། བྱས་ཙང་འོ་དེ་རེད་ས། རེད་པ། ད་ཁོ་རང་ཆོས་བྱས་ཞུ་ཁྲིད་ཆོས་ཟེར་ཞུ་ཁྲིད་བྱས་ད་ཁོ་རང་རང་མོ་དམྱལ་བར་མ་སྐྱེ་བའི་ཆེད་དུ་དེ་རེད་པ། ད་ག་འདྲ་བྱས་ན་ག་འདྲ་ང་ས་གི་བསྡད་བསྡད་པ་དེ་ན། ཆོས་ཟེར་ད་ང་རྩ་མེད་བཟོ་མཁན་དེ་ཡིན་ཟེར་ཡིན་དེ་དཔེ་ཏོ་རུའི་སྐོར་སྐྱོབ་བྱས་ང་དམྱལ་བར་མ་སྐྱེ་བའི་སྐྱེ་བ་ཕུགས་ཀྱི་ཐུབ་པའི་ཆེད་དུ། ལ། ཡང་ཚར། དམ་བཅའ་བས་ཚར། སྐྱབས་འགྲོའི་དམ་བཅའ་ཞིག་ཚར་དགོས་ཡ་ཡོད་མ་རེད་པ། བྱས་ཙང་འོ་ན་དེ་རེད་ད་ངས་ཅི་ཟེར་དེ་ཟེར་ད་ང་ཚོ། བྱས་ཙང་ད་ལྟ་ངས་འདི་ཟེར་ཞུས། ང་ཚོ་སང་ཉིན་གནངས་ཉིན་དུས་ཚོད་ཡོད་རེད་པ། ད་དུས་ཚོད་དེ་ཡག་པོ་ཅིག་བེད་སྤྱོད་བཏང་ན་མཁྱེན་སོང་ཨ། དུས་ཚོད་དེ་ཡག་པོ་བྱས་ན་དངོས་གནས་དྲང་གནས་ཡག་པོ་ཅིག་བྲིས་གནང་། ད་ཚང་མས་རི་མོ་དེ་ཡག་པོ་རྒྱབ་གཅིག་བྲིས་ན་མདུན་གཅིག་བྲིས་ན། བྲིས་པ་ཙམ་མ་ཟད་པའི་ཚང་མ་ཡ། རི་མོ་དེ་བསྟན་གྱི་ཕྱིའི་རི་མོ་དེ་བསྟན་ཁྱེར་བའི་རྗེས་ནང་ལོགས་ཀྱི་དེ་གི་ད་ལྟའི་དེང་སང་གི་འགྲོ་སྟངས་ལ་བལྟས་ད་ལྟ་ཕུང་པོ་དངོས་ཀྱི་གནས་ཚུལ་བལྟས་བྱས་བྱས་རི་མོ་དེ་བྲིས་གནང་བ་རེད། བྲིས་གནང་ཐུབ་འདུག་པས། རེད་པ། ཁོང་ཚོ་ཁག་ཅིག་དེ་བེད་སྤྱོད་བཏང་སོང་ཨ། མཁྱེན་སོང་ཨ། དེ་ཡིན་གཅིག་མིན་གཅིག་དེ་ནས་ཁོང་ཚོ་ཁག་ཅིག་དང་ཆོས་འཆད་དེ་འདྲ་འདྲ་འཆད་བྱེད་ཀྱི་ནི། རེད་པ། འདིའི་ནང་ལ་སྨྱུ་གུ་མང་མང་ར་བྱེད་ཐུབ་འདུག་ཨ། འདི་ཉིན་སློབ་གྲྭ་ཁོང་ཚོ་ཁ་ཤས་ཅིག་ག་ཚད་ཅིག་ཁོ་རེ། ཁོ་རེ་གྲུབ་ཆ་དེ་གནས་ཚུལ་བལྟས་བྱས་བྱས་བེད་ཚོན་ཁྲ་བླུགས་ཤག་དེ་འདྲ་ཡོད་རེད། ཁ་ཤས་དམར་མོ་བཟོས། ཁ་ཤས་དམར་ཧུག་བཟོས། ཁ་ཤས་ནག་པོ་བཟོས། ཁ་ཤས་སེར་པོ་བཟོས། རེད་པས། འོ་དེ་འདྲ་སོ་སོའི་བསྡད་སྟངས་དང་འགྲོ་སྟངས་བྱས་བྱས། རེད་པ། དེ་འདྲའི་རི་མོ་དེ་ཕྱིའི་རི་མོ་དེ་སྒྲོམ་གྱི་རི་མོ་དེ་འདུག་སེ་བླུགས་མཁྱེན་སོང་ང་། དེ་རེད། ད་འདུག་སེ་ད་ང་ཚོ་དེ་གཅིག་ཤེས་ཚར་བའི་རྗེས་ལ་མཇུག་མས་ཁྱེད་རང་ནང་ཞུ་གི་རེད། ཤེས་ཡིག་ཁྲིད་དུས་ཙམ་ནས་ཤེས་ཡིག་ཡང་ཤེས་ཡིག་གི་ཁྲིད་དེ་རྒྱབ་ཀྱི་ཡོད་རེད། དེང་དུས་ཡིག་ཤོད་པས་སུ་རེད་གས། ཁྲིད་དེ་རྒྱབ་ཁོར་ལྗང་ཁོག་སྟོད་སྨད་དེ། ག་རེ་ཟེར་ན་ཆུང་ཁུག་དང་ཧུག་ཧུག་ཟེར་ཏེ་གཅིག་བཟོས། རེད་པ། འདི་ནས་མར་དེ་ག་ཚ་ཁོང་ཚོ་དེ་གཞུང་འདི་འདུག་སེ་རྒྱབ་སྟེ་འདི་ནས་མར། རེད་པ། སྡུག་རུས་ནས་ཏག་ཏག་ཁོ་འདུག་སེ་མར། སྡུག་རུས་དཀྱིལ་ཏག་ཏག་ནས་འདུག་སེ་རྒྱབ་བཞག་འདུག་སེ་རྒྱབ། དེ་སོང་ང་། འདུག་སེ་མར་ཁྲིད་རྒྱུ་དང་དཀྱིལ་ཅིག་དང་མཐའ་ཅིག་སྟོན་པ་རེད་པ། འདི་ནས་ཚུར་ཅིག་བཅད་བཅད་བཅད་དེ། ཆུང་ཁུག་བཟོས་མ་ནང་དེ་ཧུག་ཧུག་བཟོས་དེ་འདི་ནས་ཚུར་ཅིག་རྒྱབ། རེད་པ། ཤ་ཁུག་ཁུག་དང་ཧྲང་ཁུག་ཁུག་ཟེར་དེ་འདྲ་ཟེར་འདུག་ཨ། རེད་པ། དེ་ཁྱེད་རང་རྣམ་པས་མཁྱེན་གྱི་ཡོད་རེད་པ། རེད་པ། བྱས་ཙང་ང་རང་ཚོ་དེ་གའི་ཕར་ཚུར་ཚང་མ་ཅིག་ལྟ་བསྡུར་ཅིག་བྱས་དེ་འདྲས་ཅིག་བྱས་ན་ཨ་ནི་སོ་སོའི་དེ། དངོས་གནས་ལྐུགས་པ་ཁྱོན་ནས་ཆགས་ཀྱི་མ་རེད། ཞེ་དྲག་སྤྱང་པོ་དེ་ཆགས་ཀྱང་སྤྱང་ཤེས་དོད་པོ་དེ་ཆགས། བེད་སྤྱོད་བཏང་བ་ཡིན་ནའི་རེད། གསལ་བཤད་རྒྱབ་པ་ཡིན་ནའི་རེད། གོ་བ་ལོག་པ་ཡིན་ནའི་རེད། ཨ་ནི་རྦད་དེ་ཁག་ཁག་ཆགས་ཀྱང་། རེད་པ། གཞན་མ་གཏོགས་ད་ལྟ་ཡིན་ལས་ང་ཚོས་སྒྲོམ་ར་བྱེད་ཀྱི་བསྡད། སྒྲོམ་ར་བྱེད་ཀྱི་བསྡད། རེད་པ། དངོས་གནས་མི། སོ་སོས་བལྟས་ན་སོ་སོས་སོ་སོ་བལྟས་ན་རྫིག་པོ་ར་ཅིག་འདྲ་ཆགས་པོ་ར་ཅིག་མིའི་ཐུང་ཐུང་ར་ཅིག་ཅིག་ཅིག་ཞེ་པོ་ཅིག་ཡོད་པ་ཟེར། མིས་བལྟས་དུས་ལྐུགས་པ་ལྐུགས་པ་ལྐུགས་རྐྱང་ཅིག་མཐོང་གི་ཡོད་རེད་ད། མཁྱེན་སོང་ང་། དེ་ནང་རིག་པ་ཡིན་པ་ཡིན་ན་ཁོ་གལ་ཡོད་མ་རེད། གཙོ་བོ་དེ་བསམ་བློ་བཏང་ཡ་དེ་ལྟ་བའི་དམིགས་པ་སེམས་སེམས་ཅན་ཅིག་དངོས་གནས་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་འགྲོ་བ་རིགས་དྲུག་ལྟ་བའི་ཡི་དམ་དུ་ཅིག་ཅིག་ལྷ་ཞལ་དངོས་སུ་ཅིག་མཇལ་བསྡད་མེད་འགྲོ་བསམ་བསམ་དེ་འདྲ་ཅིག་བྱས་ནས་གཟི་བརྗིད་ཆེར་འགྲོ་གི་རེད་མི་འདུག་ཆུང་འགྲོ་གི་མ་རེད་པ། ང་ཚོ་དེ་དེ་རེད་པ། ལོ་གནས་ཚུལ་ངོ་མ་དེ་གའི་ཐག་བཅད་ཡ་རེད་པ། རེད་པ། བསམ་བློ་བཏང་བསྡད་ན་གོ་བ་ཡོང་ཡ་ཡོད། འདུག་མིག་བཙུམ་བསྡད་ན་གོ་བ་ཡོང་ཡ་ཡོད་རེད་པ། བྱས་ཙང་འོ་ད་དེ་གི་ང་རང་ཚོ་དགོངས་པ་བཞེས་པའི་ནང་ས་འོ་ད་དེ་ཉན་དེ་རེད་ད། དེ་ཅིའི་ཐད། ད་ལྟ་འདིའི་ནང་ལ་ག་རེ་ཟེར། མཁྲིས་པའི་རྒྱུ་ཐིག་དེ། ཕོ་གསང་དབུས་ནས་གཡས་སུ་སོར་7། སོར་7གྱི་ས་ན་ཐུར་དུ་ཞེང་སོར་3དང་དཀྱུས་སུ་སོར་6། ཐུར་དུ། ང་རང་གི་ཕོ་གསང་དབུས་ནས་ཚུར་ག་ཚད་ཤོག་ཟེར་ལབ་རེད། སོར་7ཤོག་ཟེར་ལབ་རེད། མཁྱེན་སོང་ང་། ད་ལྟ་འདི་ང་རང་ཚོ་ཕོ་གསང་ཕོ་བ་དེ་འདུག་སེ་བྲིས་རེད་པ། རེད་པས། རེད་པ། ཕོ་བ་དེ་འདུག་སེ་བྲིས་ཏེ་འདུག་སེ་བྲིས་རེད་པ། ཕོ་གསང་དབུས་ཏག་ཏག་འདི་རེད་པ། རེད་པ། ད་འདི་ནས་ཚུར་བར་དུ་སོར་6བྱས་ཚུན་གསུམ་བྱས་སོར་6བྱས་ཏག་ཏག་ཡོང་དང་། ད་ལྟ་འདི་རེད་ད། ང་རང་ཚོ་འདི་ནང་ལ་ཡ། དཀྱུས་སུ་སོར་6། ཞེང་སོར་3ཟེར་རེད་པས། དཀྱུས་སུ་སོར་6། ཞེང་སོར་3ཟེར། ད་ཞེང་སོར་3གསུངས་དང་། ད་ལྟ་ཁོ་རང་གི་འདི་ཡི་ག་ཚད་བར་དུ་སོར་གང་བར་དུ་ཚུར་ཡོང་སོང་ང་། ཡོང་སོང་ང་། ཕར་ལྟ་ལོག་ཅིག་རྒྱོབ། རེད་པ། སོར་གང་དང་ཕྱེད་ཀ་དེ་ཕྱིན། སོར་གང་དང་ཕྱེད་ཀ་ཕྱིན། ཚུར་ཅིག་ཡོང་། སོར་གང་དང་ཕྱེད་ཀ་ཅིག་ཡོང་དེ། འདུག་སེ་ཆགས། མཁྱེན་སོང་ང་། ད་ཕར་སོར་གང་དང་ཚུར་སོར་གང་དང་ཕྱེད་ཀ་ཕྱིན་པ་ཡིན་ནས། ཕོ་བ་གི་དབུས་ནས་ཚུར་སོར་7ས་དེ། མཁྲིས་པའི་དཀྱིལ་ཏག་ཏག་རེད་ད། མདོག་ཙམ་དཀྱིལ། དཀྱིལ་ནས་ཕར་ཕོ་བ་གང་ལ་ཕར་སོར་གང་དང་ཕྱེད་ཀ་ཕྱིན། ཚུར་དཀྱིལ་ནས་ཚུར་གཡས་ངོས་ལ་སོར་གང་དང་ཕྱེད་ཀ་ཕྱིན་སོང་ཨ། འོ་ད་འདི་དཀྱུས་སུ་ག་ཚོད་རེད། ད་ལྟ་འདི་རེད། ཞེང་སོར་གསུམ་ཙམ་ཕྱིན་སོང་ཨ། ད་དཀྱུས་སུ་སོར་དྲུག་ཙམ་རེད། ད་འདི་ནས་མར་བྱས་བྱས་འོ་ད་ཚུན་གསུམ་ཕྱིན་མི་འདུག་ཤེས་སོང་ཨ། འོ་འདུག་ཟེར་ད་འདུག་ཟེར། དེ་བས། ཅི་ཙམ་མར་འཛག་ཡས་ཀྱི་ད་ལྟའི་གནས་ཚུལ་དེ་ནི་ཕལ་ཆེར་ཤུགས་ཆེན་པོ་འཛག་གི་ཡོད་རེད། མཆིན་པའི་འོག་ནས་མར་ད་དུང་ཤུགས་ཆེན་པོ་འདུག་གོ། རེད་པས། ད་འདི་ནང་ལ་ཁྱེད་རང་རྣམ་པ་འདི་གོ་ནོར་ཐེབས་པ་འདྲ། འདི་ནང་ལ་ག་འདྲ་ཟེར་ས་ཉན་ཅིག་ཐུར་དུ། ག་རེ་ཟ་འདིའི་ནང་ལ་ཡ། གཡས་སུ་སོར་བདུན་གྱི་ས་ནས་ཐུར་དུ། ཞེང་སོར་གསུམ་དང་། ག་རེ་ཟ། གུ་གསུམ་སོར་དྲུག་ས་གཅིག་དྲུག་ས་གཅིག་ད་འདི་ནོར་ངས་བཤད་སྟངས་ནོར་རེད། ཁྱེད་ཚོ་མ་དོན་དག་འདྲ་གི་རེད། ཁྱེད་ཚོ་མ། ཕར་དུ་ཞེང་ཁ་དེ་སོར་གསུམ་ས་གཅིག་བྱས། མར་དེ་སོར་དྲུག་རེད། འདོམ་གཅིག་རེད། གྲུ་བཞི་ནག་མོ་ས་ད་ལྟ། ཁྱེད་རང་རྣམ་པ་སློབ་གྲྭ་ཆེན་སློབ་གྲྭའི་ནང་ཕེབས་མྱོང་དེ་སང་རྩིས་སློབ་དུས་ཟེར་ན་གྲུ་བཞི་ནག་མོ་ས་དང་གྲུ་བཞི་ཁ་ཁ་མ་ས་དེ་སློབ་འདུག་ཨང་། གྲུ་བཞི་ནག་མོ་དང་གྲུ་བཞི་ཁ་ཁ་མ་ས་རེད་པས། རྩིས་ནང་སློབ་དུས་འདི་གྲུ་བཞི་ནག་མོ་ཅིག་ཡོད། ཏག་ཏག་སྐོར་གྲུ་བཞི་ནག་མོ་ཏག་ཏག་ཆགས་རེད། ཕར་སོར་གསུམ་དང་མར་སོར་དྲུག་ཆགས་རེད་པ། ཁྱེད་ཚོ་འོ་འདི་རེད། འོ་ད་འདུག་ཟེར་ཏེ་འདི་ནང་ན་ཁྱེད་ཚོ་ཨང་། ཁྱེད་ཚོ་ཨང་། ད་འདུག་ཟེར་ཏེ་འདི་ད་ང་ཚོ་འཇམ་མགོན་ཡུལ་འདི་འདི་ད་ཉན་ལ་བོད་རྒྱལ་ཉན་ལ་ད་ཐུག་འདི་དོན་དག་ཅི་རེད། ཕལ་ཆེར་འདུག་ཕར་ཚུར་བལྟས་གཟིགས་གོ། ཕར་ཚུར་བལྟས་ཏེ་གཟིགས་གོ། ད་ཕར་ཚུར་མ་ཟེར་རེད། ང་རང་ཚོ་ག་འདྲ་ཟ། རྒྱ་ཆེ་མེད་པའི་ཁྱེད་རང་རྣམ་པ་ཁྲིད་ཚར་རེད་པ། འགྲོ་ལ་བརྩོན་བྱ་ཞུ་དང་བྲི་བ་དང་། གཟུང་དང་བསམ་པ་ལེ་ལོ་བྱ་བ་མིན་ཟ། རེད་པས། འགྲོ་ལ་བརྩོན་བྱ་ཞུ་དང་བྲི་བ་དང་། རེད་པས། འགྲོ་ལ་ཡང་ཡིན་གཅིག་མིན་གཅིག་བརྩོན་དགོས་རེད། འགྲོ་ལ་བརྩོན་པར་བྱེད་པ་ཟེར་དེ་ག་ནས་བརྩོན་དགོས་རེད་ཟེར་ན། ཞུ་བ་དང་བྲི་བ་ཟེར། རེད་པས། ཞུ་བ་དང་བྲི་བ། རེད་པས། བཀའ་འདྲི་ཞུ་བ་དང་། རང་ལས་མཐོ་བ་འདུག་ན་བཀའ་འདྲི་ཞུས་གསུངས་པ་རེད། རང་ལས་འདྲ་མཉམ་དེ་འདྲ་ཟེར་ན་སྐད་ཆ་དྲིས་གསུངས་པ་རེད་ད། ད་ཡིན་ན་འགྲེལ་བཤད་རྒྱག་དུས་ཙམ་འདི་ན་ཅིག་ཅིག་ཐུང་ཐུང་འདྲ་ཅིག་ཡོད་རེད་ཁྱེད་ན། རེད་པས། ཞུ་བ་དང་བྲི་བ། རེད་པས། གཞུང་དེའི་སྐབས་སུ་གང་ཞུ་བ་རེད། དོན་དག་འདི་ལ་ག་རེ་ཟེར་གི་རེད་ཟེར་དེ་འདྲས་ཟེར་ཉན་ག་རེ་མི་རེད་ད་ལྟར། རེད་པ། འགྲོ་ལ་བརྩོན་བྱ་ཞུ་དང་བྲི་བ་དང་ཟེར་དེ་འདྲ་སློབ་མ་རེད་པས། རེད་པ། ད་དེ་ཨེམ་ཆི་ཐད་ཀར་བརྩེ་བས་མ་བཟོད་པའི་སྐབས་ནས་རེ་བ་གནང་བ་རེད་ད། འགྲོ་ལ་བརྩོན་བྱ། གཟུང་དང་བསམ་པ་ལེ་ལོ་བྱ་བ་མིན་ཟེར། གཟུང་དང་བསམ་པ་ལེ་ལོ་བྱ་བ་མིན་ཟེར། རེད་པ། ངས་སྒྲུབ་པར་བྱེད་ཡ་དང་བསམ་བློ་བཏང་ཡ་ལ་ཡ་ལེ་ལོ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། རེད་པ། སེམས་ལ་ངེས་པ་བྱས་ནས་འགྲིག་གི་མ་རེད། རྒྱུ་མཚན་བསམ་བློ་བཏང་ཡ་དེ་ཡིན་གཅིག་མིན་གཅིག་བཏང་དགོས་རེད། རེད་པས། དེའི་ཁ་ལ་སྒྱིད་ལུག་ཁྱོན་ནས་བྱེད་ཉན་གི་མ་རེད། མ་རེད་པས། ཅི་བྱེད་ཟེར་ན་ཁྱེད་བར་གཅོད་དྲག་ས་རེད། ས་རེད་པས་དེ་ཞུ་རེད། ལ། བྱས་ཙང་ཡོན་ཏན་མཁས་པ་བྱེད་ཡ་ལ་ཡ། མཁས་པ་བྱེད་ཡ་ལ་ཡ་བར་ཆད་བྱེད་ཡ་གི་དགྲ་བོ་ཆེན་པོ་ཅིག་ཡིན་གསུངས་ད། ལེ་ལོ་ས་རེད་པས། དེ་ཙང་ང་རང་ཚོ་བྱེད་པ་དེ་ཙང་ང་ཚོ་ཉན་དེ་ཙང་དེ་ཞུ་ཡིན་པ། ད་དེ་ཕར་ཚུར་ད་ལྟ་ག་རེ་ཟེར་ན་ཁ་ཅིག་ཕར་ཚུར་བཀའ་འདྲི་མ་གནང་བའི་སྐྱོན་ཞིག་ཡོད་རེད། རེད་པས། ད་ང་ཚོ་མདོ་སྔགས་ལ་བསྐུར་དུས་སུ། དེ་ལྟར་སྤྱིར་བཏང་བྱས་ན་རྣམ་དག་ཡོད་མ་རེད། རེད་པས། རྣམ་དག་ཡོད་མ་རེད། ད་དངོས་གནས་རེད་ན་དོན་གཉེར་ཆེན་པོ་དེ་ཕེབས་པ་ཡིན་ནའི་དུས་ཚོད་དམ་འཛིན་གནང་མ་ཐུབ། ང་ཡང་དགའ་འདོད་ཅིག་འདུག་བ། ཚང་མ་འདི་འདྲ་ཡིན་གྱི་མ་རེད། སྐད་ཆ་ག་འདྲ་ཡིན་ན་བསམ་བསམ་ཅིག་མཁྱེན་སོང་ང་། རེད་པ། ད་དེའི་དངོས་གནས་རེད་ན་ད་ང་ཚོ་ད་ལྟ། འདི་ན་ཏང་ཡིན་ཞོན་ཡང་ནང་ལ་ཡ། ཝའི་ཧྲང་གི་ཕྲུ་གུ་དེ་འདྲ་ཝའི་ཧྲང་ད་ཝའི་ཧྲང་ཟེར་ན་ག་འདྲ་ཟེར་བ་རེད། ད་ཁྱེད་གཅིག་བཤད་ན་འགྲིག་རེད། ཁྱེད་གཅིག་བཤད་ན་ང་རང་ཚོ་གངས་ཅན་ཁ་ནས་བྱས་ན་སྐུ་ཡོན་ཤོད་ཡོད་ད་རེད། དེ་འདྲ་སང་བཤད་སྟངས་བྱས་པ་རེད། དེ་དང་ཁྱེད་རང་རྣམས་མདོ་སྨད་ས་ཁུལ་ནས་ཕེབས་མཁན་གྱི་ཕྲུ་གུ་ཚོ་ནང་དེ་ཁུལ་གྱི་ནང་ང་ཚོའི་སློབ་གྲྭའི་ནང་ལ་影响最好的ཤུགས་རྐྱེན་ཡག་ཤོས་དེ་ཕྱི་ནས་རེད། དངོས་གནས་འདྲ་ཚང་མ་བཙུན་པོ་རུང་བ། རེད་པ། མང་པོ་ཡོད་དེ་གི་དཀྱིལ་ནས་བཙུན་ཤོས་དེ། འབྲིང་པོ་བཅས། ཆུང་པོ་བཅས། ཨེ་ནས་བསམ་བློ་དེ་ཚོ་བེད་ཁ་ག་ཚོད་ག་འདྲ་དེ་འདྲ་ཅིག་བྱས་ཁ་ཕང་འདྲ་ཅིག་བྱས་རེད་པ། ཨེ་བཙུན་པོ་བཅས་དེ་ཡག་པོ་རུང་བ་རེད་པ། དེ་ན་བཙུན་པོ་ཤུགས་ཆེ་དེ་ངས་ཞོར་ལ་ཞུས་པ་རེད་ད། ཞོར་ལ་ཞུས་པ་རེད་ད། རེད་པ། ད་ང་གཅིག་བྱས་ན་ངའི་ཕྲུ་གུ་ཡག་ག་བཏང་ཤིང་རེད་ད། ཕྲུ་གུ་ཡག་བཏང་ཡག་རེད་པས། ཙང་ཡིན་ན་དེ་ཞུ་ཁྱེད་མ་ད་དེ་ན་ད། ད་ལྟ་གསུམ་པ་དེ་སྙོམས་པ་གནས་ལ། གནས་ཀྱི་གནས་ལུགས་ཟེར། གསུམ་པ་དེ་སྙོམས་པ་གནས་ཀྱི་གནས་ལུགས་བསྟན་པ་ཟེར། གནས་ལུགས་ཟེར། གནས་ལུགས་དེ་ན་གནས་ལུགས་དེ་ན་ད། གསུམ་པ་གནས་ཀྱི་གནས་ལུགས་དེ་ན་དང་པོ་དེ་གནས་ཀྱི་ངོ་བོ་བྱས། གཉིས་པ་དེ་གནས་ཀྱི་རྒྱུ་མཚན་བྱས། གསུམ་པ་དེ་གནས་ཀྱི་གྲངས་རྒྱས་པར་བཤད་པ་བྱས། བཞི་པ་དེ་གནས་ཀྱི། ཨོ་ཧོ། ང་ནི་ནོར་བཤད། བཞི་པ་དེ་གནས་ཀྱི་གནས་རེད་ད། གནས་ཀྱི་གནས། ལྔ་པ་དེ་ག་ས་གནས་རབ་འབྲིང་བྱེ་བྲག་ཏུ་བསྟན་པ་ཟེར། གནས་རབ་འབྲིང་བྱེ་བྲག་ཏུ་བསྟན་པ། རེད་སོང་ང་། འདི་ཐོས་རེད་ད། འོ་ད་དེ་ཚིག་དེ་ད་ས་བཅད་དེ་དེ་རེད། ད་ཁྱེད་རང་རྣམ་པ་ས་བཅད་དེ་ད་ནི་ཚིག་རྩ་ཚིག་དང་གཅིག་བྱས་ན་ད་རྩ་ཚིག་དེ་ད་ལྟ་དེ་རེད་དེ་རེད། གསུམ་པ་བསྙེན་པ་གནས་ཀྱི་གནས་ཟེར་བ་རེད། བསྙེན་པའི་གནས་ཟེར། བསྙེན་པའི་གནས་དང་ཤིན་ཏུ་འདུས་པ་དང་སྤྱོད་བསྡུས་ནས་རྩ་ཡི་གནས་དང་བདུན་ཟེར། ད་གཉིས་པ་གནས་ཀྱི་རྒྱུ་མཚན་དེ་རེད་དེ། ད་ནི་འདུག་སེ་འདི་གནང་བ་ད་ག་ས། ད་ལྟ་བསྙེན་པ་གནས་ཀྱི་གནས་ལུགས་སུ་བ། བསྙེན་པ་གནས་ཀྱི་གནས་ལུགས་སུ་བ། དེའི་ནང་ལ་གནས་ལུགས་སུ་བསྙེན་པའི་གནས་ལ་ཤ་ཟའི་འདུས་པ་དང་ཆོས་སྤྱོད་དུ་རྩ་ཡི་གནས་དང་བདུན་ཟེར་ཏེ། ད་གཉིས་པ་དེ་གནས་ཀྱི་རྒྱུ་མཚན་དེ་རེད། ཤ་གནད་སྐྲངས་ཤིང་རུས་གནད་ན་ཟུག་ལྕི། ཆུ་རྒྱུས་གནད་རྣམས་འབྱར་བར་བྱེད་པ་དང་། རྩ་ཚིག་སྡེ་སྣོད་རྣམས་ཀྱི་རྩ་བར་བྱེད། ཕྱི་སྦྱོར་གསོ་བ་དགའ་ཕྱིར་གནད་ཅེས་བྱ་ཟེར་བ་རེད། ད་གསུམ་པ་དེ་གནས་ཀྱི་གྲངས་རྒྱས་པར་བཤད་པ་ཟེར་བ་རེད། ཤ་གནད་45་ཟེར་བ་རེད། ཚིགས་གནད་བརྒྱད། རུས་པའི་གནད་ནི་34། རྒྱུས་གནད་14། དོན་གནད་13། རྩ་གནད་190་ཐམ་པ་ཡོད་ཟེར་བ་རེད། ད་བཞི་པ་དེ་གནས་ཀྱི་གནས་ཟེར་བ་རེད། བཞི་པ་དེ་གནས་ཀྱི་གནས། གནས་ཀྱི་གནས། མགོ་ལ་རེ་ཉེ་ཟེར་ཏེ་གསུངས་ཀྱི་རེད། མགོ་ལ་རེ་ཉེ་ཟེར་ཏེ་གནས་ཀྱི་གནས། མགོ་ལ་རེ་ཉེ་སྐེ་ལ་སོ་གསུམ་དང་། 95་བྱང་ཁོག་སྟོད་སྨད་གནས། 112་ཡན་ལག་བཞི་ལ་གནས་ཟེར་ཏེ། ཡན་ལག་བཞི་གནས་ཀྱི་རྣམ་གྲངས་302་བཤད་ཟེར་ཏེ། ད་གཤམ་འདིར་ད། ལྔ་པ་གནས་རབ་འབྲིང་བྱེ་བྲག་ཏུ་བསྟན་པ་ཟེར་གྱི་རེད། དེ་ལས་རབ་ཏུ་བསྙེན་པ་96། ཆོས་ཟིན་སྲོག་དོར་མཁས་ཀྱང་བཅོས་སུ་མེད། འབྲིང་དུ་བསྙེན་པ་49་རུ་བཤད། མཁས་པ་རྣམས་ཀྱིས་བཅོས་སུ་བཏུབ་པ་ཡིན་ཟེར་བ་རེད། དེ་ལས་ལྷག་པ་གནད་དུ་བསྟན་ན་ཡང་། བསྙེན་པར་མ་ཤེས་ཀུན་གྱིས་གསོ་བར་ནུས་ཟེར་བ་རེད། ཡིན་ནོ། འོ་ད་དེ་བར་དུ་ད་ལྟ་དེ་རེད། འདི་སོང་ངས། ང་ཚོ་གཅིག་གི་རྩ་ཚིག་ཅིག་གཟིགས་རོགས་གནང་། ད་ད་ལྟའི་སྐབས་སུ་བཀོད་པ་དེ་ང་རང་ཚོ་གི་ད་དཔལ་ལྡན་གསོ་བ་རིག་པའི་གཞུང་འཆད་པའི་སྐོར་ལ། དེ་ཡང་བར་དུ་འགྲོ་བའི་གཞུང་དོན་རེད། གཞུང་དོན་ལ་ནས་ག་རེ་ཟེར། གླེང་གཞི་ངེས་ལུང་རྒྱུད་དོན་གསུམ་གྱི་གསུམ་པ་རྒྱུད་དོན་ཡིན་པ། རྒྱུད་དོན་བཞི་ཡོད་པའི་གཉིས་པ་བཤད་རྒྱུད་ཡིན་པ། བཤད་རྒྱུད་དེ་ལྟར་རྩ་བ་བཞི་མདོར་བསྟན་པ། ཡན་ལག་14་རྒྱས་པར་བཤད་པ་ཟེར། ད་དང་པོ་དེ་ཚོ་ལ་ཡིན་གྱི་རྩ་བ་བྱས། ཡན་ལག་14་རྒྱས་པར་བཤད་པའི་དང་པོ་དེ་ལུས་ཀྱི་ཡན་ལག་ཡིན་པ། ད་ལུས་ཀྱི་ཡན་ལག་དེ་ལ་ཡང་ས་བཅད་ཆེན་པོ་བདུན་བཞག་པའི་དང་པོ་ཁྱབ་ཚུལ་གཅིག། གཉིས་པ་དགག་པའི། གསུམ་པ་གནས་ལུགས་རེད། གནས་ལུགས་ལ་ཡང་ད། བདག་ལྟའི་ལུས་སྲོག་གི་གནས་ལུགས། འབྲེལ་བ་རྩ་ཡི་གནས་ལུགས། བསྙེན་པ་གནས་ཀྱི་གནས་ལུགས། རྒྱུ་ལམ་བུ་གའི་གནས་ལུགས་ཟེར་ས་བཅད་ཆེན་པོ་བཞི་བཞག་པའི། དང་པོ་དེ་འབྲེལ་བ་རྩ་ཡི་གནས་ལུགས། བཀའ་སྩལ། བདག་ལྟའི་ལུས་སྲོག་གི་གནས་ལུགས་ཕྱིན་པ་བྱས། གཉིས་པ་དེ་འབྲེལ་བ་རྩ་ཡི་གནས་ལུགས་ཕྱིན། ད་གསུམ་པ་དེ་བསྙེན་པ་གནས་ཀྱི་གནས་ལུགས་ཟེར་རེད། ད་ད་ལྟ་ང་ཚོས་དངོས་བསྟན་འདིར་བ་ཤུགས་བསྟན་བྱང་ཁོག་ཡུལ་དུས་པར་དུ་བཅུག་ཁྱེར་བ། ད་བྱང་ཁོག་ཡུལ་ད་ག་ད་ལྟ་ང་ཚོ་མཇུག་མ་ད་ལྟ་སློབ་དེབ་དངོས་སུ་བཞག་བཟོས་མེད་པ་སོང་ཙང་། ད་མཇུག་མ་ང་ཚོ་སློབ་དེབ་ཆ་ཚང་ཡག་པོ་ཞིག་ཆགས་སོང་ན་དེ་གིས་ང་ཚོ་ག་འདྲ་ཞིག་བྲིས་པ་དེ་འབྲི་ཆོག་གི་བ། འོ་ད་དེ་རེད། དེ་ད་ལྟ་འདིར་ད་བསྙེན་པ་གནས། ད་བསྙེན་པ་གནས་ཟེར་དེ་ན་བསྙེན་པ་གནས་ཟེར་དེ་ང་ཚོས་ཁྱིམ་གྱི་རེད་བ། བསྙེན་པ་གནས་ཟེར་ཁྱེར་བ། ད་འདི་བསྙེན་པ་ཟེར་དེ་འདི་རེད། བཀའ་གཉན་པ་ཟེར་དེ་རེད། བཀའ་གཉན་པ། ཁྱེར་བ་བཀའ་གཉན་པོ། ད་ལྟ་ག་རེ་ཟེར་ན་ཤེས་ཡིག་ནང་ལ་ཟེར་要害部位ཟེར་སོང་བ། 要害部位ཟེར། འོ་དེ་རེད། བཤད་སྟངས་དེ་རེད། ཇི་ལྟར་ང་རང་ཚོ་འདི་ནང་ལ་ཟེར་ན་བསྙེན་པ་གནས་ཀྱི་ཟེར་རེད། བསྙེན་པ། བསྙེན་པ་ཟེར་རེད། བསྙེན་པ་ཟེར་བཀའ་གཉན་པོ། གཉན་པོ་ཟེར་ད་བཙན་པོ་ཟེར་ད་གཅིག་པོ་རེད། བཀའ་བཙན་པོ་ཡོད་རེད་ཟེར། བཀའ་གཉན་པོ་ཡོད་རེད། རེད། ང་རང་ཚོ་ད་འདི་བོད་སྐད་ནང་ལ་ཀླུ་གཉན་ས་བདག་ཟེར་ད་ཀླུ་གཉན་ས་བདག་ཟེར་བའང་ཀླུ་གཉན་པོ་གཉན་པོ་ཐོད་ཐོད་ཐུག་ཐུག་འགྲོ་ས་མེད་ལ། དོ་དོ་བྱས་ན་ཕོག་ཐུག་ཁྱོན་ནས་འགྲོ་ས་མེད་པ་དེ་རེད། ད་ཕོག་ཐུག་བྱུང་བ་ད་ག་ཨ་ནི་ག་རེ་ཟེར་ན། རེད་པས། ཕོག་ཐུག་བྱུང་བ་ད་ག་ཚུར་གནོད་འཚེ་ཆེན་པོ་བཏང་མཁན་རིགས་དེའི་མིང་ལ་ཡ། རེད་པ། ད་གཉན་པོ་ཟེར་གྱི་ཡོད་རེད། གཉན་པོ་ཞེ་དྲག་ད་རྒྱལ་པོ་ཅིག་གི་ཆ་བཞག་ན་བཀའ་གཉན་པོ་ཞེ་དྲག་ཡོད་རེད་ད། ཡང་མེད་ན་རྒྱལ་པོའི་བཀའ་བཙན་པོ་ཞེ་དྲག་ཡོད་རེད་ད། ཅེས་བཙན་ཟེར་འོ་དེ་རེད། བཙན་པོ། རེད་པ། བཙན་པོ། ང་ཚོས་དཔེ་བཞག་ན་རྒྱལ་པོའི་བཀའ་དེ་རི་གཟར་རྦབ་རྡོ་འདྲ་ཟེར་གྱི་ཡོད་རེད་པ། རི་གཟར་པོའི་རྦབ་རྡོ་ནང་བཞིན་དང་གཅིག་པ་རེད། རེད་པས། རི་གཟར་གྱི་རྦབ་རྡོ་ཡོང་། རི་གཟར་པོའི་རྦབ་རྡོ་ཆེན་པོ་ཅིག་ཡོང་བ་ཡིན་ན། ད་དེ་གཡོལ་རྒྱུ་རང་རེད་མ་གཏོགས་ཅིག་གཡོལ་མ་ཐུབ་ན་ཟེར་གྱི་རེད་པ། ང་ཚོ་སུས་བཀག་ཐུབ་རེད། རི་གཟར་རྦབ་རྡོ་ཨ་ནི་སུས་འཇུ་ཐུབ་རེད། སུས་བཀག་ཐུབ་རེད། སུས་འགོག་ཐུབ་རེད། འགོག་ཐུབ་མ་རེད་པ། དེ་ལ་བརྟེན་ནས་ཡང་མིན་ན་འགྱུར་རྒྱུ་རེད་པ། ཡང་མིན་ན་གཡོལ་རྒྱུ་རེད། གཡོལ་ཐུབ། ཡང་མིན་ན་ཤི་རྒྱུ་རེད། དེ་ཕལ་ཆེར་ཡོད་མ་རེད། བྱས་ཙང་འོ་འདི་ལྟ་བུ་དེ་སྙེམས་པ་ཟེར། སྙེམས་པ་ཟེར། འོ་འདིར་ལྟ་སྙེམས་པ། བཀའ་སྙེམས་པ་ཟེར། སྐད་དུ་བ་སྙེམས་པ་རེད་པ། ད་ང་རང་ཚོ་ད་ལྟ་འདུག་སེ་བྲིས་པ་ཡིན་ན། རེད་པ། ཡི་གེ་འདི་འདྲས་ཅིག་བསྒྱུར་ཡོང་བ་ཡིན་ན་ཨེ་ཡང་ཞེ་དྲག་ཡག་པོ་ཆགས་རེད་པ། གཉེན་ཉེ་འཁོར་ཟེར་རེད། ད་གཉེན་ཉེ་འཁོར་ཟེར་མཁན་རེད་པ། རེད་པ། བྱས་ཙང་འོ་ད་འདི་དེ་རིང་འདི་འགྲིག་པོ་མེད་པ་དེ་ད་སྙེམས་པ་ཟེར། ད་གནད་ཟེར་ད་གནད་འགག་ཆེན་པོ་ཡོད་མཁན་དེ་རེད། གནད་ཆེན་པོ་ཡིན་པ་ཟེར། ད་འདི་གནད་འགག་ཞེ་དྲག་ཆེན་པོ་རེད་ཟེར། 要害部位 ཟེར་དེ་སང་ཤེས་དུས་ཙམ་འོ་ད་དེ་གནད་ཆེན་པོ་ཡིན། ད་འདི་ང་ཚོ་ཚིག་འདི་སྒང་ལ་བེད་སྤྱོད་མང་པོ་བཏང་ཚར་རེད། རེད་པ། ང་རང་ཚོ་རྩ་རྒྱུད་ཁྲིད་དུས་ཙམ་ནས་ནད་ཀྱི་སྲོག་གཅོད་ནད་ཀུན་ནང་བཞག་པ་ད་འདི་འབྲས་བུ་དེ། འདིའི་འབྲས་བུ་དེ་སྲོག་གཅོད་ནད་ཀུན་ནང་བཞག་པས་སྲོག་གཅོད་ནད་ཀུན་ནང་གནད་དུ་བབས་པ་ཟེར་གྱི་ཁྲིད་ཀྱི་འདུག་ཨང་། སྲོག་གཅོད་ནད་ཀུན་ནང་ལོགས་ལ་རྩ་རྒྱུད་ཀྱི་ནང་ལོགས་ནས་འོ་ད། རེད་པ། གནད་དུ་བབས་པ་ཟེར་དུས་འོ་དོན་དག་ད་ག་རང་རེད། དོན་དག་གཅིག་པ་གཅིག་རྐྱང་རེད། མཁྱེན་སོང་ཨང་། ད་དེ་རིང་འདི་ནས་གསུང་ཡས་དེ་འོ་ན། ཡེ་ནས་གསུང་ཡས་དེ་གནད་དུ་བབས་པ་གསུང་ཡས་དེ་གནད་དེ་ག་འདི་རེད་ཟེར་ན། འོ་འདི་རེད་ཟེར། དེ་རིང་འོ་འདི་གསུང་ཡོད་རེད། མ་གཏོགས་འོ་ད་ད་མཁྱེན་སོང་ཨང་། འོ་འདི་རེད་འདི་ལ། ད་ད་ལྟ་ང་ཚོ་བཤད་རྒྱུད་ཁྲིད་དུས་ད་སྙེམས་པའི་གནས་ནས་རྒྱལ་པོའི་མངའ་བཀུར་འདྲ་ཟེར་རེད་པ། རྒྱལ་པོའི་མངའ་ཐང་ཡོངས་ལོངས་སྤྱོད་ཡོངས་རྫོགས་རྩིས་སྤྲད་བཞག་སའི་མི་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་གྱི་ཡོད་རེད། རེད་པས། མངའ་ཐང་ལོངས་སྤྱོད་ཡོངས་རྫོགས་རྩིས་སྤྲད་བཞག་སའི་མི་དེ་ལ་ཡ། རེད་པ། མི་གང་རུང་བ་དེ་ལ་གནོད་འཚེ་བྱུང་ན། རྒྱལ་པོའི་མངའ་ཐང་ལོངས་སྤྱོད་རྒྱལ་སྲིད་སྐོར་ཉམས་ཀྱི་རེད་པ། རྒྱལ་སྲིད་ཉམས་ཀྱི་རེད་པ། རེད་པས། རྒྱལ་སྲིད་ཐོབ་ཀྱི་རེད་པ། དེ་དང་ང་རང་ཚོ་མིའི་ལུས་ཁམས་ཀྱི་གྲུབ་ཆའི་ཆ་ཤས་ཀྱི་ནང་ལོགས་ནས། གྲུབ་ཆ་རྣམས་ཀྱི་ཆ་ཤས་ཀྱི་ནང་ལོགས་ནས། འདིའི་གྲངས་འདི་ཡིན་ན་སྙེམས་པ། བཀའ་བཙན་པོ་ཡིན་པའི་གནད་ཀྱི་གནད་དེ་ཚོའི་གནད་འགག་ཆེན་པོ་ཡིན་པའི་དེ་ཚོའི་གྲངས་ཡིན་པ་ཡིན་ན། ད་ཚེ་སྲོག་བདེ་ཐང་སྐོར་ལ་ཐད་ཀར་ཉན་གྱི་ཡོད་རེད། མཁྱེན་སོང་ངས། ད་མཁྱེན་སོང་ངས། འོ་དེ་ཚེ་སྲོག་བདེ་ཐང་སྐོར། ཚེ་སྲོག་ཁོ་རང་། མཁྱེན་སོང་ངས། ཚེ་སྲོག་ཁོ་རང་བདེ་ཐང་སྐོར་ལ་ཉན་གྱི་ཡོད་རེད་ཟེར། དེ་དང་འོ་དེའི་མིང་ལ་སྙེམས་པ་གནད་ཟེར་གསུངས། མཁྱེན་སོང་ངས། ད་སྙེམས་པ་གནད་ཟེར་བ་འོ་ད་དེ་རེད། ད་འོ་ན་འདིའི་ནང་ལ་ནས་གསུངས་ཡ། ད་འོ་ན་སྙེམས་པ་གནད་དེ་ལ་ག་རེ་ག་རེ་ཡོད་རེད་ཟེར་ན། སྙེམས་པ་གནད་པའི་རིགས་དེ་ལ་ད་དེ་རིང་འདི་རིགས་དེ་རྣམ་གྲངས་མ་རེད། རིགས་དེ་གསུངས་རེད། འདི་ན་གསུངས་པ། སྙེམས་པའི་གནད་ལ། གནད་དེ་ལ་རིགས་ག་རེ་ཡོད་རེད་ཟེར་ན། སྐྱ། སྙེམས་པའི་གནད་ལ་སྐྱ། ཚིལ། རུས་པ། ཁུ་བ། རྒྱུས་པ། དོན་སྣོད། རྩ་ཡི་གནད་བཅས་བཅས་བདུན་ཡོད་གསུངས་པ་རེད། མཁྱེན་སོང་ང་། བདུན་ཡོད་གསུངས་པ་རེད། བདུན། མཁྱེན་སོང་ངས། ད་འདི་ནང་ལ་སྙེམས་པ་གནད་དེ་ག་རེ་ག་རེ་ཡོད་རེད། འོ་གནད་ཀྱི་དེ་རིགས་དེ་ལ་ག་རེ་ཡོད་རེད་ཟེར་ན། ཤ་ཡོད་རེད། རེད་པ། ཚིལ་ཡོད་རེད། རུས་པ་ཡོད་རེད། རེད་པས། ཆུ་རྒྱུས་ཡོད། ད་ཆུ་རྒྱུས་དེ་སྤྱིར་བཞག་གནང་བ་རེད། རྣམ་གྲངས་དེ་དྲན་དུས་དང་བདུན་ཙམ་དེ། གསལ་བྱེད་ཀྱི་སྒྲ་དེ་བདུན་བྲིས་གནང་བ་རེད་པ། གསལ་བྱེད་ཀྱི་སྒྲ་བདུན། ཐ་མའི་གསལ་བྱེད་ཀྱི་སྒྲ་དེ་བདུན་ཆགས། བདུན་ཆགས་དུས་དང་བདུན་པོ་དེ་ནང་ལ་ཆུ་རྒྱུས་གཉིས་པོ་དེ་སྤྱིར་བཏང་བ་རེད། གང་ག་སྤྱིར་ཡ། ཁུ་བ་དང་རྒྱུས་པ་གཉིས་པོ་མཁྱེན་སོང་ང་། ཆུ་རྒྱུས་བཅས། དོན་དུ་བཤད་ངོ་བོའི་ཁ་ནས་བཤད་ན་ཆུ་རྒྱུས་གཉིས་ཁ་ཁ་རེད་པ། རེད་པ། དེ་མཁྱེན་དགོས་རེད་པ། ཡིན་ནའི་ཁོ་གི་དེ་ན་བྱ་བ་དང་གནས་བྱེད་ས། བྱ་བ་བྱེད་ས་དང་གནས་བྱེད་ས་དེ་ལ། བྱ་བ་བྱེད་ཡ་དང་གནས་དེ་ལ་དེ་བྱས་ན་ཁོ་གཉིས་འདྲ་པོ་རེད་པ། རེད་པ། ཁ་དོག་དང་ཚང་མ་ཁོ་གཉིས་འདྲ་པོ་རེད། དེ་འདྲས་སོང་ཙང་འོ་ད་ཆུ་རྒྱུས་གཉིས་སྤྱིར་བྱས་ན། གཅིག་དེ་དོན་བྱས། གཅིག་དེ་སྣོད་བྱས། ད་གཅིག་དེ་རྩ་ཡི་གནད་ཟེར་བ་རེད། མཁྱེན་སོང་ང་། འོ་ད་འདིའི་ནང་ལོགས་ལ་འདུག་སེ་བཤད་གནང་དགོས་རེད། མཁྱེན་སོང་ང་། དོན་སྣོད་གཉིས་ཁ་ཁ་བཟོས་རེད། དོན་སྣོད་གཉིས་ཁ་ཁ་བཟོས། མཁྱེན་སོང་ང་། ཆུ་རྒྱུས་དོན་སྣོད་རྩ་ཡི་གནད་དང་དོན་ཟེར། རྩ་རིགས་གསུམ་པོ་དེ་གི་ཚང་མ་གཅིག་བྱས་ན། མཁྱེན་སོང་ང་། འོ་ད་བདུན་ཡོད་གསུངས་རེད། འོ་དེ་གཅིག་རེད། ད་དེ་རྣམ་གྲངས་དེ་རིགས་ཀྱི་ཁ་ནས་དབྱེ་བ་ཕྱེ་ན་བདུན་ཡོད། ད་འོ་ན། ད་སྙེམས་གནད་ཀྱི་རྒྱུ་མཚན་ཟེར་དེ་རེད། སྙེམས་པ་གནད། གནད་ཡིན་ཟེར་བའི་རྒྱུ་མཚན་ག་རེ་རེད། དེ་ལ་ཡང་གནད་ཡིན་ཟེར་བའི་རྒྱུ་མཚན་ག་རེ་རེད་ཟེར་དེ་རེད་པ། དེ་འདི་ནས་གསུངས་རེད་པ། གསུང་བྱ་འདི་ནས་རེད་པ། བྱས་ཙང་སྙེམས་པ་གནད་ཡིན་ཟེར་བའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ན་ཤ་གནད་སྐྲངས་ཤིང་གསུངས་པ་རེད། གོང་དུ་བཤད་པའི་གནད་བདུན་པོ་དེ་དག་གི་ནང་ལོགས་ནས། ཚང་མ་ལ་ཡང་འབྲས་བུ་ཚང་མ་གཅིག་པུ་མ་རེད་གསུངས་ཀྱང་། དཔེ་ཆ་བཞག་ཤ་གནད་དེ་ཡིན་ན་སྐྲངས་པོ་ཆེན་པོ་འདོན་ཡོང་གི་རེད། རྨས་སྐྱོན་ཤོར་བ་ཡིན་ན་སྐྲངས་པོ་ཆེན་པོ་འདོན་ཡོང་གི་རེད། རེད་པས། ད་ཁོ་ལ་ཕོག་ཐུག་བྱུང་བ་ཡིན་ན། རེད་པ། ཤ་ཡི་གནད་དེ་ཕོག་ཐུག་བྱུང་བ་ཡིན་ན། ཤ་ཡི་གནད་དེ་ཚོ་ལ་ཕོག་ཐུག་བྱུང་བ་ཡིན་ན་གཞན་དང་མ་འདྲ་བའི་སྐྲངས་པོ་ཆེན་པོ་འདོན་ཡོང་གི་རེད་གསུངས་རེད། ཤ་གནད་སྐྲངས་ཏེ། རུས་གནད་ན་ཟུག་ཆེ། རུས་པའི་གནད་རྣམས་སུ་ཕོག་ཐུག་བྱུང་བ་ཡིན་ན་ན་ཟུག་ལྷག་པར་དུ་ཆེན་པོ་ཡོད་རེད། བཟོད་གླགས་མེད་པའི་ན་ཟུག་བཏང་གི་རེད་གསུངས་རེད། མཁྱེན་སོང་ངས། བཟོད་གླགས་མེད་པའི་གཞན་དང་མ་འདྲ་བའི་ན་ཟུག་ཅིག་བཏང་གི་རེད། བྱས་ནས་རུས་གནད་ན་ཟུག་ཆུ་རྒྱུས་གནད་རྣམས་འབྱང་བར་བྱེད་པ་སྟེ་གསུངས། ཁུ་བ་དང་རྒྱུས་པའི་གནད་དེ་འདྲ་ཡིན་པ་ཡིན་ན་གཞར་གྱི་རེད་གསུངས། གཞར་གྱི། དེ་སོང་ཙང་ཡན་ལག་བཞར་དགོས་རེད། ཡན་ལག་བཞར་བར་བྱེད་པ། འབྱར་བར་བྱེད་པ། འབྱར་བ་དང་བཞར་བ་ཟེར། འདུག་པ། ཆུ་རྒྱུས་གནད་རྣམས་འབྱར་བར་བྱེད་པ་སྟེ། ཆུ་རྒྱུས་གནད་རྣམས་འབྱར་བར་བྱེད་པ། ད་དེ་གི་དེ་གི་དེ་གི་རེད་གསུངས་རེད། ཤ་གནད་ལས་སྐྲངས། མཁྱེན་སོང་ང་། ཤ་ཡི་གནད་དེ་སྐྲངས་པོ་ཆེན་པོ་འདོན་གི་རེད། རུས་པའི་གནད་དེ་ན་ཟུག་ཆེན་པོ་འདོན་གི་རེད། བཟོད་གླགས་མེད་པའི་ན་ཟུག་བཏང་གི་རེད། ད་འོ་ན་ཆུ་རྒྱུས་ཀྱི་གནད་དེ་ཡིན་ན་ཞ་སྐུམ་བཟོ་གི་རེད་གསུངས་པ་རེད། རེད་པས། ང་རང་ཚོ་དེང་སང་བྱས་ན་དབང་པོ་སྐྱོན་ཅན་དེ་འདྲ་བཟོ་གི་རེད། རེད་པས། དབང་པོ་སྐྱོན་ཅན་དེ་འདྲ། ཚང་མས་ཡིན་ན་འདྲ་བཟོ་འདུག་འོ་དེ་འདྲ་བཟོ་གི་རེད་གསུངས། ཆུ་རྒྱུས་རྣམས་འབྱར་བར། རྩ་བཅས་ཚིལ་བཅས་དོན་སྣོད་བཅས། འོ་ད་གནད་བཞི་པོ་དེ་གི་གས་དོན་སྣོད་ཀྱི་གནད་ཚང་མ་སྲོག་འདོར་བྱེད་རེད་གསུངས། སྲོག་འདོར་བྱེད། མཁྱེན་སོང་ང་། གནད་དེ་གིར་ཕོག་ཐུག་བྱུང་བ་ཡིན་ན་སྲོག་འདོར་གི་རེད་གསུངས་རེད། ད་སྲོག་འདོར་བར་བྱེད་ཀྱི་རེད། སྲོག་འདོར་བྱེད་ཟེར་ཏེ། མཁྱེན་སོང་ངས། དེ་འདྲས་གསུངས་དང་མདོར་བསྡུས་ཏེ་བཤད་ན་གསུངས་རེད། མདོར་བསྡུས་ཏེ་བཤད་ན། རྐུབ་ནས་ཡར་བཙིར་དང་ཡར་འདེད་བཏང་རེད། དེའི་འབྲས་བུ་དེ་ཡར་འདེད་བཏང་རེད། ཕྱི་སྦྱོང་གསུངས་རེད། རེད་པས། རྩ་ཚིལ་དོན་སྣོད་ཀྱི་གནད་དེ་གིས་འཆི་བར་བྱེད་མཁན་དེ་རེད། འཆི་བྱེད། ཡར་འདེད་བཏང་རེད་དང་འཆི་བྱེད། མཁྱེན་སོང་ང་། ཆུ་རྒྱུས་ཀྱི་གནད་དེ་སྦྱོང་བར་བྱེད་མཁན་དེ་རེད། རེད་པས། ཆུ་རྒྱུས་དོན་སྣོད་ཕྱི་སྦྱོང་། རེད་པ། རུས་གནད་དང་ཤ་གནད་དེ་ཡིན་ན་གསོ་བ་དཀའ་བ་བྱེད་རེད། གསོ་དཀའ་བ་ཕྱི་སྦྱོང་། གསོ་བ་དཀའ་ཞིང་གནད་ཅེས་བྱ་ཟེར། ད་སྡོམ་ཚིག་གི་སྐྱོན་དུས་ལྟར་ན་ཁོ་རང་མཐའ་མཇུག་གི་འབྲས་བུ་གསུམ་སྟོན་གནང་རེད། མཐའ་མཇུག་གི་གནད་ཀྱི་འབྲས་བུ་དེ་གནད་ལ་ཡང་ཕོག་ཐུག་བྱུང་བའི་ཐ་མའི་འབྲས་བུ་སྦྱོར་བ་ངན་འབྲས་སྦྱོར་བ་དེ་གསུམ་ལ་སྡོམ་ཚིག་སྐྱོན་རེད། གསུམ་ལ་ཡང་། གནད་ཁ་ཅིག་དེ་འཆི་བར་བྱེད་ཀྱི་རེད། གནད་ཁ་ཅིག་དེ་གྱོང་བར་བྱེད་ཅེས་དབང་པོ་སྐྱོན་ཅན་གསུངས་ཀྱི་རེད། གནད་ཁ་ཅིག་དེ་ག་རེ་བྱེད་ཀྱི་རེད། གསོ་དཀའ་བར་འགྱུར་ཐུབ་རེད། རེད་པས། བྱས་ཙང་འོ་ད་འོ་ན་འཆི་བར་བཅུག་མཁན་དེ་ག་རེ་ཟེར་ན། གོང་དུ་བཤད་རྩ་ཚིལ་དོན་སྣོད་ཀྱི་སྲོག་འདོར་བྱེད་རྩ་ཚིལ་དོན་སྣོད་བཅས་བཞི་པོ་དེ་གིས་དེ་སྲོག་འདོར་གྱི་རེད། རེད་པས། མར་གཅིག་གསུངས་ཡར་གཅིག་སྡོམ་ཚིག་སྐྱོན་དེ་ཚོ་མར་གཅིག་དབྱེ་བ་ཕྱེ་ན་ཡར་གཅིག་སྡོམ་ཚིག་སྐྱོན་དེ་ཚོ་ད་དེ། དེ་ནས་རྣམ་པ་འདུག་སེ་ཁ་ཅིག་ད་ནི་སྐད་ཆ་དེ་དགོས་ཀྱི་ཡོད། ཁ་ཅིག་དེ་དགོས་ཀྱི་ཡོད་མ་རེད། མཁྱེན་སོང་ཨ། འོ་ད་ངས་ང་རང་ཚོ་ད་ཨི་ལེ་ཡང་ཁ་ཅིག་ད་འདི་བྲིས་འདུག་ན་འོ་དེ་རེད། ད་དམག་ཅིག་གི་ལོ་རེད་ད། ཕྱི་སྦྱོང་གསོ་བ་དཀའ་ཕྱིར། དེ་དང་རྒྱུ་མཚན་དེ་ལ་བརྟེན་ནས་སོང་བ་ཕྱིར་ཟེར་བ་དེ་དེའི་སྒྲ་རེད་ད། མཁྱེན་སོང་ཨ། འདི་རྒྱུ་མཚན་གྱི་སྒྲ་རེད། རྒྱུ་མཚན་གྱི་སྒྲ། འཆི་གི་ཡོད་པ་དང་། དབང་པོ་སྐྱོན་ཅན་བཟོ་གི་ཡོད་པ་དང་། གསོ་ཁག་པོ་ཡོད་པ་བཟོ་གི་ཡོད་པ་བཅས་ཀྱི་རྒྱུ་མཚན་དེ་དག་ལ་བརྟེན་ནས། ཨ་ནི། གཉན་པའི་གནད་ཅེས་བྱ་བ་ཡིན་གསུངས་པ་རེད། མཁྱེན་སོང་ང་། ཕྱི་སྦྱོང་གསོ་བ་དཀའ་ཞིང་གནད་ཅེས་བྱ་ཟེར། འོ་ད་དེ་རེད། ད་གསུམ་པ་དེ་གནད་ཀྱི་རྣམ་གྲངས་རྒྱས་པར་བཤད་པ་དེ་རེད། ཤ་གནད་45གསུངས་པ་རེད། དེ་རིང་འདི་ན་ཤ་གནད་45། མཁྱེན་སོང་ང་། ཤ་གནད་45དེ་རེད། ད་ད་ལྟ་ཤ་གནད་45དེ་རེད། ད་འདི་ནང་ལ་དེ་མགོ་ཟེར་ན་འདི་ནང་ད་སློབ་དེབ་དེ་ག་རེ་སློབ་དེབ་དེ་ག་རེ་ནང་ཞུ་ཨ། མན་ངག་རྒྱུད་ཀྱི་ད་ལྟ་དེབ་རང་ལ་411ནང་ཞུ་ད། 411ནང་། སློབ་དེབ་དེ་ནང་ཁ་ཅིག་སློབ་དེབ་ནང་ཡོད་པ། རྒྱུད་རང་ཡོད་པས། རྒྱུད་རང་ཡོད་ན་411ནང་ཟེར་གྱི་ཡོད། རྒྱུད་རང་ཡོད། གོང་མ་དེ་བཞུགས་བསྡད་ཟིན་པ། ཡིན་ན་གཉིས་ཀྱི་རྐུབ་ནས་ཡར་བརྩི་བ་ཡིན་ན་གཉིས་ཀྱི་བཞུགས་བསྡད་ཟིན་པ། འདུག་ཨ། ད་མགོ་ལ་ལྔ་ཟེར་རེད། ད་མགོ་ལ་ལྔ་ཟེར་རེད། འདི་ནང་ལ་ཡང་གཡོགས་པ་ཤ་ཡི་གནས་ལུགས་བསྟན་པ་ནི་ཟེར་རེད། གཡོགས་པ་ཤ་ཡི་གནས་ལུགས་བསྟན་པ་ནི། དེ་འདུག་ཨ། གཡོགས་པ་ཤ་ཡི་གནས་ལུགས་བསྟན་པ་ནི། དང་པོ་དེ་འདི་རེད་ད། སྤྱི་གཙུག་ཤར་ནས་ཞབས་སྒོར་འཁྱིལ་འདྲ་གཉན་གསུངས་པ་རེད། ཞབས་སྒོར་འཁྱིལ་འདྲ། སྤྱི་གཙུག་ཤར་ནས་ཞབས་སྒོར་འཁྱིལ་འདྲ་གཉན། འདི་གསུངས་ནས། ད་ད་ལྟ་སྤྱི་གཙུག་མགོའི་སྤྱི་གཙུག་ཤ་ཅིག་ཡོད་གསུངས་པ་རེད། འདི་ཞབས་སྒོར་འཁྱིལ་འདྲ། ད་འདི་དབྱིབས་གསུངས་པ་རེད། དབྱིབས། ང་རང་ཚོ་དབྱིབས་ཞབས་སྒོར་ས་འདུག་དབྱིབས་དེ་འདྲ་ཅིག་རེད་གསུངས་པ་རེད། ཁྱེད་ཚོ་ཞབས་སྒོར་ས། བའུ་ཞབས་ག་ཞབས་ས། སྤྱི་གཙུག་ཤར་ནས་ཞབས་སྒོར་འཁྱིལ་འདྲ། ཞབས་སྒོར་མོ། ཁྱེད་ཚོ་ང་རང་ཚོ་རྒྱུ་མ་ཞབས་སྒོར་ལུག་ལུག་ཞིག་དང་རྒྱུ་མ་ཞབས་སྒོར་མོ་ས་ཅིག་ཡོང་ང་འདུག་སྒོར་སྒོར་བྱས། གཡུ་ཞབས་སྒོར་མོ། གཡུ་ཞབས། གཡུ་ཞབས་ཟེར་མཁན་དེ་འདུག་སེ་སྒོར་སྒོར་བྱས་བསྡད་བསྡད། འོ་ད་ཞབས་སྒོར་འཁྱིལ་འདྲ་གཉན་ཟེར། ལྟག་པའི་ཤར་ནས་ཉ་གདང་གཤིབ་འདྲ་གཉན་ཟེར་བ། ཉ་གདང་། རེད་པ། ཉ་ཡར་ལངས་ཏེ། ཉ་ཡར་ལངས་ཏེ་ཁོ་ཚོ་གཉིས་འདུག་གཉིས་འདུག་ཟེར་ཏེ་བསྡད་བསྡད་རེད་ཟེར་གྱི་ཡོད་རེད་ཟེར། ཉ་ཡར་གཉིས་འདུག་ག་བསྡད་དེ་བསྡད་དེ། ཉ་གདང་གཤིབ་འདྲ་བ། གཉིས་གཤིབ་གཤིབ་བྱས། ཉ་ཡར་ལངས་ཏེ་གཉིས་གཤིབ་གཤིབ་བྱས་བསྡད་པ་ནང་བཞིན་གྱི་ཡོད་རེད་གསུངས། ཉ་གདང་གཤིབ་འདྲ་གཉན་ཟེར། ལྟག་པའི་ཤར་ནས་ཉ་གདང་གཤིབ་འདྲ་གཉན། མཐོ་དམན་ཤར་ནས་ཞུ་ཞུའི་བཏང་འདྲ་གཉན་ཟེར། དཔེ་དང་དོན་དག་གཉིས་གསུངས་པ་རེད། མཐོ་དམན་ཤ་ཡོད་རེད་པ། དེ་ཞུ་ཞུའི་བཏང་པ་དང་གཅིག་པ་རེད་གསུངས། གཞུ། ང་རང་ཚོ་མདའ་དང་གཞུ་ཡོད་རེད་པ། མདའ་དང་གཞུ། འདི་ནས་བར་རིང་པོ་དེ་ཡོད་དུས་མདའ་ཟེར་བ། མདའི་གཞུ་ཟེར་བ། འདུག་ཟེར་དུས་ཙང་མདའ་འདུག་བཞག་ས་ཅོ་གཞུ་འདུག་མདའ་འདུག་གཞུའི་སྒང་བཞག་ས་དེ་མར་ཀོང་ཙེ་བྱས་འབྱོར་པ་འདི་འདྲ་ཅིག་ཀོང་ཙེ་བྱས་གཞུ་བཏང་གཞུ་ཅིག་རེད་བ། མདའ་ལོག་སའི་གཞུ་ཅིག་ཀོང་གཞུ་ཅིག་གཞུར་འཐེན་བཞག་ཅིག་འོ་དེ་གསུངས་ཡོད་རེད། ད་འདི་ཉག་ཉག་འབྱོར་པ་འདུག་ཟེར་དུས་རེད་བས། འོ་དེ་ཁོར་མ་ཉག་ཟེར་སྐྱིད་ཉག་ཟེར་ཅིག་ཡོད་རེད་གསུངས་རེད། ཐོག་མའི་ཆ་ནས་ཞུ་རྒྱུ་གནང་དང་ཉན། མུར་གོང་ཤ་ནི་ལུག་གི་རྩེང་དང་ཉན་ཟེར། མུར་གོང་གི་ཤ་ད་འདི་ང་རང་ཚོ་མུར་གོང་གི་ཤ་རེད་ད། ད་ང་ཚོ་མུར་གོང་དེ་ད་ལྟ་ང་ཚོ་འདུག་ཁ་འདི་འདི་ཤ་ག་ཁ་འདི་ཡོད་པ། མ་གཏོགས་ཤ་འདི་གའི་སྟོང་པོ་རེད་བ། བའི་སྟོང་པོ་རེད། འདི་ཁ་ཐུག་གི་བའི་སྟོང་པོ་རེད། དེ་རེད་བ། འོ་ད་རེད། ད་ནི་ང་རང་ཚོའི་སྐམ་པོ་འདུག་སི་ད། འོ་དེ་རེད། མུར་གོང་ཤ་ནི་ཟེར་འདི་རེད། ཁྱེད་མ། མུར་གོང་ཤ་ནི་ཞུ་ཞུ་ག་ས་ལུག་གི་རྩེང་དང་ཉན་ཟེར་ཁྱེད་མ་ཡིན། དེ་ལ་ད་ག་རེ་ཆགས་རེད་ཟེར་ན། ཁྱེད་མ་ཡིན། སྤྱི་གཙུག་གི་གཅིག་བྱས། མཐོ་དམན་གཉིས་བྱས། སྟག་རས་གསུམ་བྱས། མུར་གོང་གཉིས་བྱས་ལྔ། འོ་འདུག་སེ་ཁྱེད་མ་ཡིན། ཁྱེད་མ། འོ་ད་དེ་རེད། དེའི་ནང་ལ་དེ་གཅིག་བྱས། ད་དེ་ཁྱེད་རང་ཁ་ཤས་ལ་གོ་ཡ་ཡོད་རེད། ཁ་ཤས་ལ་གོ་ཡ་ཡོད་མ་རེད། ད་བྱང་ཁོག་གི་ཤ་དེ་རེད། བྱང་ག་ས་བྱང་སྐེའི་ཤ་རེད། སྐེ། སྐེ་ལ་ཡ་ད་ལྟ་འདི་རེད། ང་རང་ཚོ་འདི་མིན་ཟེར་གྱི་ཡོད་རེད། ཁྱེད་མ། དེའི་གཡས་གཡོན་རྒྱང་ཤ་ལས་བྱེད་གཉིས་ཟེར། རྒྱང་ཤ་ལས་བྱེད་གཉིས་ཁྱེད་མ། དེའི་གཡས་གཡོན་རྒྱང་ཤ་ལས་བྱེད་གཉིས་བྱས། འོ་ད་དེ་རེད། དེའི་གཡས་གཡོན་གཅིག་བྱས། འདི་གཉིས་བྱས། ད་དེ་ནས་ཨོལ་གོང་མིད་པ་གཉིས་དེ་སྐེ་ལ་ཞིག་ཟེར་བས། ཨོལ་གོང་གཅིག་དང་མིད་པ་གཅིག་ཨོལ་གོང་། ཨོལ་གོང་པ་ཟེར་ན་འདི་རེད། ང་རང་ཚོ་ད་ལྟ་གློ་མིག་ཁྱེད་མ། གློ་བ་གི་འདི་ཡར་མར་འགྲོ་ས་དེ་ད་ལྟ་ང་རང་ཚོ་འདིའི་གཡོན་ཕྱོགས་སུ་མ་རྡོག་རྡོག་འདིའི་མིང་གཡོན་ཕྱོགས་ཟེར་གྱི་ཡོད་རེད། འདིའི་ཨོལ་གོང་པ། ད་འདིའི་མིང་མང་པོ་ཡོད་ད། འདི་ནང་ལོགས་འདི་ནང་ཚེ་ཕྱི་ནས་རླུང་ཤུགས་ཉག་མོ་ཁ་ས་གསུངས་རེད། ནང་ལོགས་མི་རེད། ང་རང་ཚོ་ད་ལྟ་སྐད་ཐོན་ས་ཞུ་ཨ། ཁ་གཅོད་ཡར་རྒྱོབ་མར་རྒྱོབ། དབུགས་བཏང་དུས་ན་སྟོབས་འདྲེས་ཟེར་དུས་ན་ཁ་གཅོད་ཡར་རྒྱོབ། དབུགས་བཏང་དུས་ཁ་ཡར་བཏང་ངེས་ཞུ་ཨ། གཡས་གཡོན་འདི་ལ་ཡར་སྐད་རྒྱག་ནི་ང་རང་ཚོ་འདི་སྐད་ཐོན་ས་དེ་འདི་ནས་འདུག་གི་ཡོད་རེད་བ་ལ། དེ་ནས་རེད་བ། ང་རང་ཚོ་མགྲིན་སྒྲོག་ཅིག་ཡོད་རེད་བ། མགྲིན་པའི་མགྲིན་སྒྲོག་ཅིག་འོ་དེ་ནས་འདུག་གི་ཡོད་རེད། འོ་དེའི་མིང་ལ་ཡང་ཕྱི་ལོགས་ནས་ཟེར་དུས་ཨོལ་ཅོག་ཟེར། ནང་ལོགས་ནས་ཟེར་དུས་རླུང་ཤུགས་ཉག་མོ་ཁ་ཟེར་བ་ཡོད་རེད། ཁྱེད་ཚོ་ཨ། ད་ལྟ་ང་རང་ཚོ་ད་ལྟ་ད་ག་རང་གསུངས་པ་རེད། ཨོལ་གོང་ཟེར། ཨོལ་གོང་པ་ཟེར་ན་ཨོལ་གོང་པའི་རུས་ཁོག་ཁྱེད་ཚོ་ཨ། ད་ལྟ་གློ་བ་གི་གློ་མིག་གི་རེད། གློ་ཡུ་གི་རེད། གློ་ཡུ་དེ་ས་ནས་གློ་ཡུ་ཟེར་བ། འོ་དེ་རེད། ད་མིད་པ་དེ་ང་རང་ཚོ་ཕོ་བའི་ཁ་ལ་ད་ལྟ་ཕོ་བ་གི་ད་ལྟ་མིད་པ་དེ་ད་མིད་ཐག་མིད་པའི་མིད་ཐག་ཁྱེད་ཚོ་ཨ། འོ་དེ་གཅིག་བྱས། ང་རང་ཚོ་ཕོ་བ་དེ་ང་ཚོ་མཁྱེན་གྱི་རེད་པ། ད་ལྟ་ཕོ་བ་དེ་ང་རང་ཚོ་དེ་ནས་མར་སྟོབས་ཆ་ཟེར་དུས་ད་འདུག་ཟེར་ཏེ་བསྡད་ཡོད་རེད་པ། ད་འདུག་རེད་པ། ད་ལྟ་འདུག་དེའི་མིང་ལ་ཡང་མིད་པ་ཟེར་རེད་པ། འདི་སྟོབས་ཆ་དེ་ནས་མར་ཡོང་གི་རེད་པ། འོ་དེ་ལ་ཡང་མིད་པ་བྱས། ཨོལ་གོང་དང་མིད་པ་དེ་བཞི། སྐེ་ལ་བཞི་ཡོད་ཟེར་ཏེ་ཨོལ་གོང་པ་གཅིག་མིད་པ་གཉིས། དེ་རྒྱང་ཤ་ལས་བྱེད་ཀྱི་གཉིས། འོ་ད་འདུག་ཟེར་ཕྱིན། ད་ད་ལྟ་འདིར་ད་སྐེ་ལ་བཞི་དེ་ན་ག་ས། བྱང་ཁོག་ལ་ཤ་གནད་18། བྱང་ཁོག་ལ་ཤ་གནད་18། ད་བྱང་ཁོག་ལ་ཤ་གནད་18་འདི་ཡི། ཤུ་ཨ་ད་འདི་བྱང་ཁོག་ལ་ཤ་གནད་18་དེ། ཨ་ལས་ད་ཉན་ཉན་འདི་ཤུ་དེ་ཤུ་ཨ། བྱང་ཁོག་དེ་འདུག་བྱང་471། རང་འདི་དང་470་ཐམ་པ་རྐུབ་ནས་ཡར་བརྩིས་པའི་ཡན་ལག་གསུམ་པ་དེ། ཡན་ལག་གཉིས་པ་དེ། ཡན་ལག་གཉིས་པ་དེ། དེ་ལ་དང་པོ་ས་ཞུ་བས། དེ་ལ་དང་པོ་ས་དེ། འདི་མིན་པ་འདྲ། འདི་བྱང་ཁོག་འདི་ཡན་ལག་དེ་ལ། 470་དེ། འདི་བྱང་ཁོག་གི། བྱང་ཁོག་གི་གང་འདི། འདི་ཡན་ལག་དེ་ལ། 432་དེ་རེད། 432་ངས་དེ་གང་ཡིན། འདི་ཡན་ལག་དང་བྱང་ཁོག་ཡིན། འདི་དག་དེ་འདྲས་ཡང་ཚིག་ནས་རེད་བ། བྱང་ཁོག་ཤ་གནད་འདི་430། འོ་432། ད་དེ་ནས་ད་རྐུབ་ནས་ཡར་བརྩིས་པའི་ཡན་གྲངས་འདི་རེད་བ། རྐུབ་ནས་ཡར་བརྩིས་པའི་ཟེར་ག་རེ། རྐུབ་ནས་ཡར་བརྩིས་པའི་ཡན་གྲངས་ག་རེ། གསུམ་དྲུག་ཡན་གྲངས་དྲུག་པའི་ནང་དུ་རྐུབ་ནས་ཡར་བརྩིས་པའི་ཡན་གྲངས་དྲུག་པོ་དེ། དེ་ལ་གཡོགས་པ་ཤ་ཡི་གནས་ལུགས་ནི་ཟེར་ཞུ་བས། ཞུ་བས་ད་སྐྱོན་ཨ། འོ་ད་དེ་ན་བྱང་ཁོག་དེ་ན་སྒལ་གདུབ་ཤུལ་ཤ་ནག་པོ་ཕྱི་ནང་གཉིས་ཟེར། ཁྱེད་དང་སྒལ་གདུབ་ཤུལ་ཤ་ནག་པོ་ཕྱི་ནང་གཉིས། ཡག་པོ་གསལ་གྱི་མི་འདུག་ཨ། སྒལ་གདུབ་ཤུལ་ཤ་དེ་གསལ་གྱི་མི་འདུག་འོ་དེ་ཡང་ད། འདི་གང་ཟེར་བ། འོག་གི་དེ་ནི་སློབ་དེབ་ནང་ལ་ཚུར་བྲིས་ཡོད་རེད། ང་རང་ཚོ་སྒལ་པའི་ད་དུས་རྒྱུན་སེམས་ཅན་ཞིག་དང་ང་རང་ཚོ་དེ་དུས་དེ་ནི་སྒལ་པའི་སྒལ་ཚིགས་གཡས་གཡོན་ནས་ཤ་མཐུག་པོ་ཞིག་འདུག་ཨ། འོ་དེ་དེ་རེད། ཕྱི་དང་ནང་གཉིས་ཟེར། ཕྱི་ནང་གཉིས་ཟེར། ཁྱེད་ཚོ་སྒལ་འདབ་ཟེར། སྒལ་པའི་སྒལ་ཚིགས་ཡོད་རེད་པ། སྒལ་ཚིགས་ཀྱི་གཟི་རིས་ཡོད་རེད་པ། གཟི་རིས་གཡས་གཡོན་འདི་ནང་འདེབས་ཀྱི་ཡོད་པ། འོ་དེ་ཟེར་གྱི་རེད། ད་ལྟ་ང་རང་ཚོ་འདི་ཇི་ལྟར་འདི་གང་གི་ཤ་ཕྱི་ལོགས་ཤ་རེད་པ། རེད་པ། ཤ་རིམ་གང་མ་ཕྱི་མ་ནང་ལོགས་དེ་ཡོད་མ་རེད། སྒལ་འདབ་བཤུལ་ཤ་ནག་པོ་ཕྱི་ནང་གཉིས་བཅས་ཟེར་ཨ། སྒལ་འདབ་བཤུལ་ཤ་ནག་པོ་ཕྱི་ནང་གཉིས་ཟེར། ད་འདིའི་ནང་ལ་ཡ་ད་ལྟ་ཚིག་འཁོར་མནན་ཡོང་བར་ད་མཁྱེན་སོང་ཨ། ཕྱི་ནང་གཉིས་བཅས། བྲང་གི་ནུ་ཤ་སྟ་ཟུར་རྟ་ཤ་གཉིས་ཟེར་དེ་རེད། བྲང་གི་ནུ་ཤ། མཁྱེན་སོང་ཨ། བྲང་གི་ནུ་ཤ་ཟེར་འདི་རེད། ནུ་མའི་ཤ། བྲང་གི་ནུ་ཤ་བཅས། ད་སྟ་ཟུར་གྱི་རྟ་ཤ། ད་ལྟ་འདི། ད་སྟ་ཟུར་གྱི་རྟ་ཤ་ཟེར་ད་འདི་ག་ན་འདི་རེད། འདི་སོག་གཞུག་རྟ་གཞུག་དེ་རེད། སོག་གཞུག་གི་སོག་པོའི་གཞུ་གུ་ཡོད་པ། འདི་སོག་པོ་དེ་ཡོད་པ། སོག་པ། སོག་པོའི་གཞུ་གུའི་ནང་ལོགས་སོག་གཞུག་སྟ་ཟུར་ཟེར་རེད། སོག་གཞུག་སྟ་ཟུར་གྱི་རྟ་ཤ་གཉིས་ཟེར། མཁྱེན་སོང་ཨ། སོག་པོའི་གཞུ་གུ་དེ་རེད་འདི། སོག་གཞུག་སྟ་ཟུར་གྱི་སྟེ་གཅིག་བཅས། སོག་གཞུག་སྟ་ཟུར་གྱི་རྟ་ཤ་གཉིས་བཅས། འོ་ད་དེར་ད། དེ་གཅིག་བཅས། འདིའི་ནང་ལོགས་ཡང་སོག་གཞུག་སྟ་ཟུར་གྱི་རྟ་ཤ་བཅས། དེ་ནས་ག་རེ་ཟ། དེ་ནས་དེ་རེད་པ། སོག་གཞུག་སྟ་ཟུར་གྱི་རྟ་ཤ་གཉིས་བཅས། མཆན་ཁུང་ཞག་ཤ་དཀར་ནག་ཕྱི་ནང་གཉིས། དཀར་ནག་རྣམ་པ་གཉིས་ཟེར། དེ་ནས་མཆན་ཁུང་གི་ཞག་ཤ་དཀར་ནག་མཆན་ཁུང་གི་ཞག་ཤ་དཀར་ནག་ཟེར་བ་འདི་རེད་འདི། མཆན་ཁུང་འདི་མཁྱེན་སོང་ཨ། མཆན་ཁུང་འོག་འདིའི་འོག་གི་ཞག་ཤ་དཀར་ནག་དཀར་ཟེར་དེ་ཞོ་འདི་ཚུར་བརྒྱུད་པ་རེད་པ། འདི་མདུན་ངོས་ནས་བརྒྱུད་པ་རེད་པ། ཕར་རྒྱབ་ལོགས་ངོས་དེ་འདི་ང་རང་བསྡད་ཤ་ཡོད་རེད་པ། དེ་ནག་པོ་རེད་པ། ཤ་རང་རེད་པ། ཚུར་ནང་འདི་བརྒྱུད་པ་རེད་པ། བརྒྱུད་པ་དེ་ལ་དཀར་པོ་གསུངས་པ་རེད། ནང་ལོགས་དེ། ད་མཆན་ཁུང་གི་གཡས་གཡོན་འདུག་བསྡད་དེ་ཡོད་པ། འོག་ནས་འདི་ནས་མར་གཅིག་དང་འདི་ནས་མར་གཅིག་ཡིན་འདུག་འོ་ད་དེ་རེད། འདི་དེ་དེ་གཅིག་འདུག་ཨ། ད་རྒྱབ་ལོགས་དེ་འདི་ནས་དེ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 ། འདི་རྒྱབ་ལོགས་འདི་ནས་མངོན་གྱི་འདུག་ཨ། རེད་པ། མདུན་འདི་ནས་མངོན་གྱི་འདུག་ཨ། འདི་མཆན་ཁུང་གི་ཞག་ཤ་དཀར་ནག་ཕྱི་ནང་གཅིག་མཁྱེན་སོང་ཨ། དེ་གཅིག་བཅས། མཆན་ཁུང་འོག་དེར་ད་མཆན་ཁུང་བཤད་ན། འོ་ད་དེ་གཅིག་བཅས། མཆན་ཁུང་ཞག་ཤ་དཀར་ནག་ཞག་ཤ་དཀར་ནག་རྣམ་པ་གཉིས་བཅས། ཐལ་གོང་གི་གཉའ་ཤ། ཐལ་གོང་གི་གཉའ་ཤ་གཉའ་སྒོར་དར་ཤ་དང་གསུངས་རེད། ཐལ་གོང་གི་གཉའ་ཤ་བཅས། ཐལ་གོང་གི་གཉའ་ཤ་ཟེར་དུས་ད་ལྟ་འདི་རེད་འདི། འདིའི་སྒང་འདི་ཐལ་གོང་གི་གཉའ་ཤ་རེད། དཔུང་པའི་ཐལ་གོང་། འདི་ནས་མར་ཡོད་ཟེར་དུས་ཨ། འོ་འདི་ཐལ་གོང་གི་གཉའ་ཤ་བཅས། ད་ཁ་སྐོར་ཟེར་དུས་སོག་པོ་འདི་རེད་པ། འདི་སོག་པོའི་ཁ་སྐོར་གྱི་དར་ཤ། འདི་རེད། འདིའི་ཟུར་དེ་སོག་པོའི་ཁ། སོག་པོ་འདུག་སེ་མར་མནན་པའི་ཉིན་ཡོད་རེད་པ། འོ་དེ་མིན་སོག་པོའི་ཁ་སྐོར་གྱི་དར་ཤ་ཟེར་ནས། སོག་པོའི་ཁ་སྐོར་གྱི་དར་ཤ་ཟེར་བཅས། ད་དེ་ནས་ཐལ་གོང་གཉའ་ཤ་སོག་པོ་དང་བཅས། ད་ནི་སུག་མཐིལ་འགྲོས་ཤ། དེ་ལྟར་ཤ་རིགས་དགུ། སུག་མཐིལ་གྱི་འགྲོས་ཤ། མཁྱེན་སོང་ངས། སུག་མཐིལ་གྱི་འགྲོས་ཤ་ཟེར་དུས་ད་འདི་ང་ཚོས་ཧ་གོ་གི་ད་ལྟ་མཐོང་གི་མ་རེད། ང་རང་ཚོ་སོག་པོ་འདིའི་སྒང་གི་ཤ་དེ་ཚུར་གཡོག་ད། སོག་པོ་འཁོར་འདུག་སེ་ལེབ་ལེབ་ཡོད་རེད་པ། དེ་ཚུར་བཀོག་ཡོང་ད་སོག་པོ་ཁོ་རེ་དཀྱིལ་དེ་སོག་པ་པས་འཇའ་བསྡད་པའི་ཤ་གོག་གོག་བྱུང་ང་། འོ་དེ་གསུངས་པ་རེད། སུག་མཐིལ་གྱི་སོག་པོའི་མཐིལ་གྱི་ཤ་ཟེར་མཁྱེན་སོང་ངས། འོ་དེ་རེད། ད་ལྟ་འོ་ད་དེ་གས་རེད་སྙམ་པ་ནས། དེ་ལྟར་ཤ་རིགས་དགུ་གསུངས་པས། ཤ་རིགས་དགུ། ཤ་རིགས་དགུ་ཟེར་ཏེ་ད་གཡས་གཡོན་གཉིས་གཉིས་གཉིས་བརྩིས་ཏེ་ད་ལྟ་གང་གི་དེ་གི་གྲངས་ཀ་དེ་གཉིས་ཀས་བསྒྱུར་རེད་པ། དཔེར་ན་ཆ་བཞག་པ་ན་ད་ལྟ་གང་གང་ཡི་གེ་ད་ལྟ། དེ་ནས་མ་ཤེས་ཡོང་སོང་ང་། སྒལ་འདབ་བཤུལ་ཤ་ནག་པོ་ཕྱི་ནང་བཞི་ཟེར་ལབ་དགོས་རེད། ཕྱི་ནང་རེད་པ། སྒལ་འདབ་གཡས་གཡོན་གཉིས་ཡོད་རེད་པ། ཕྱི་དང་ནང་གཉིས་ཡོད་རེད་པ། ཕྱི་ལ་གཉིས་ནང་ལ་གཉིས་བཞི་བྱུང་སོང་ང་། སྒལ་འདབ་བཤུལ་ཤ་ནག་པོ་ཕྱི་ནང་བཞི་བཅས། ད་དེ་ནས་མར་བྱེད་དུས་ཙམ་བྲང་གི་ནུ་ཤ་གཉིས་ཟེར། ནུ་ཤ་གཡས་གཡོན་གཉིས་བཅས། རེད་པ། དྲུག་བྱུང་སོང་ང་། དེའི་སྒང་ལ་ཡང་ག་རེ་ཟེར་ན་ཐལ་གོང་གི་གཉའ་ཤ་གཉིས་བྱུང་སོང་ང་། བརྒྱད་བྱུང་སོང་ང་། དེ་ནས་ག་རེ་སོག་པོའི་ཁ་སྐོར་གྱི་དར་ཤ་གཉིས་ཕྱིན་སོང་ང་། 10་ཐམ་པ་བྱུང་སོང་ང་། ད་དེ་ནས་དེའི་ནང་ལོགས་ལ་ཡང་ག་རེ་ཟ། ད་ལྟ་དེའི་ནང་ལ་ཡང་སྟ་ཟུར་གྱི་རྟ་ཤ་གཉིས། སྟ་ཟུར་གྱི་རྟ་ཤ་གཉིས་ཟེར་དུས་ཙམ་ག་རེ་བྱུང་། 12་བྱུང་སོང་ངས། རེད་པ། དེ་ནས་མེ་ལོང་དབུས་ཀྱི་འགྲོས་ཤ་ཁྲ་བོ་གཉིས་ཕྱིན་པ་རེད་པ། རེད་པ། ག་རེ་བྱུང་སོང་། 14་ཆགས་པ་རེད་པ། ད་དེའི་འོག་ནས་14་དེའི་སྒང་དེ་ཡང་མཆན་ཁུང་གི་ཞག་ཤ་དཀར་ནག་ཕྱི་ནང་བཞི། དེ་ནང་ལོགས་ལ་གཉིས་ཕྱི་ལོགས་ལ་གཉིས་བཞི་བཅས། ད་ག་རེ་བྱུང་སོང་། 18། འོ། ད་འདུག་ཟེར་ཏེ་གྲངས་ཀ་དེ་འདུག་ཟེར་ད། མཁྱེན་སོང་ང་། ད་འདིའི་ནང་ལོགས་ཡང་དོན་དག་གསུམ་དུ་གོ་གི་ཡོད་རེད། མཁྱེན་སོང་ང་། གཅིག་དེ་གྲངས་ཀ་དེ་ཤེས་པ་བྱས། གྲངས་ས་ཐ་སྙད་དེ་ཤེས་པ་བྱས། མཁྱེན་སོང་ང་། གཅིག་དེ་ཐ་སྙད་དེ་ཡག་པོ་ཅིག་ཤེས་པ། ཐ་སྙད་དེ། རེད་པ། མཁྱེན་སོང་ང་། གཅིག་དེ་ཐ་སྙད་དེ་ཡག་པོ་ཅིག་ཤེས་པ། ད་ཐ་སྙད་དེ་གི་ཡིན་གཅིག་མིན་གཅིག་ཡག་པོ་ཅིག་ཉན་གནང་། དེ་དོན་དག་དང་པོ་དེ་དེ་རེད། གཉིས་པ་དེ་གྲངས་དེ་ཡག་པོ་ཅིག་ཉན་པ་བྱས། མཁྱེན་སོང་ང་། གྲངས་ཀ་དེ་ཡག་པོ་ཅིག་ཉན་པ་བྱས། གསུམ་པ་དེ། ཡིན་གཅིག་མིན་གཅིག་གཟུགས་པོའི་གནས་གང་སོ་སོའི་གཟུགས་པོའི་སྒང་ལ་ཡ། ཡིན་གཅིག་མིན་གཅིག་དེ་གནས་དགོས་ད། ད་ནུ་ཤ་དེ་མཛུབ་གུ་བཙུགས་ཐུབ། སོ་སོའི་གཟུགས་པོ་རང་སྒང་མཛུབ་གུ་བཙུགས་ཐུབ། ད་འདི་ངོ་ཕྱི་ལོགས་མཐོང་ཡ་རེད་ལ། མཛུབ་གུ་དང་འདིའི་སྨད་ལ་མཛུབ་ཤ་གཉིས། རེད་པས། མཆན་ཁུང་གི་ཞབས་ཤ་དཀར་ནག་ཕྱི་ནང་བཞི། སོག་ཤུབས་རྟ་སུག་གི་རྟ་ཤ་གཉིས། རེད་པས། ཁྱེད་སོང་ད་དེའི་ནང་ལ་ཡང་ཚིག་དེ་གས་ཡིན་གཅིག་མིན་གཅིག་དེ་ཡག་པོ་བྱས་གོ་ཁྱེད་སོང་ཨ། འོ་ད་དེ་གས་དེ་བྱེད་གསུངས་བྱས། དེ་གས་ཡག་པོ་བྱས། འོ་ད་དོན་དག་གསུམ་ཞུས་པ་དང་གཅིག་དེ་ཐ་སྙད་ཡག་པོ་བྱས་ཉན་ན། གཉིས་དེ་གྲངས་ཀ་ཡག་པོ་བྱས་ཉན་ན། གསུམ་པ་དེ་གལ་ཆེ་ཤོས་དེ་དམིགས་ཡུལ་དེ། དངོས་གནས་ད་སོ་སོ་རང་ཉིད་ཀྱི་སོ་སོ་རང་ཉིད་གཟུགས་པོ་ངོ་མ་སྦྱར་བྱས་བྱས་སོ་སོ་མཛུབ་གུ་བཙུགས་ཐུབ་ཀྱི་རེད། མཛུབ་གུ་བཙུགས་ཐུབ་ཀྱི། དེ་བྱུང་སོང་ན་ཨེ་ན་དམིགས་ཡུལ་དེ་འགྲུབ་རེད་ཟེར། ཁྱེད་སོང་ཨ། འོ་ད་དེ་རེད། ད་ད་ནི་ཡན་ལག་གི་དེ་རེད་པ། ད་ཡན་ལག་དེ་རེད་ས། ཡན་ལག་18། ཡན་ལག་18ཟེར་རེད། ད་དེ་ཡན་ལག་18དེ་ད་དེའི་རིམ་གྱིས་78དེ་ཡིན་པ་ན་སོང་། ད་ས་ད་2471ཟེར་མ་རེད་པ། ད་འཇིག་རེད་པ། 471རེད། ད་བྱང་ཁོག་471། ད་ཡན་ལག་དེ་470ཐམ་པ། 470ཐམ་པ་དེ་རེད་ད། 470ཐམ་པ་དེའི་ནང་ལོགས་ལ་ད་རྐུབ་ནས་ཡར་བརྩིས་པའི་ཡིན་སྟངས་གཉིས་པ་དེ་རེད་ད། ཡིན་སྟངས་གཉིས་པ་དེ་རྐུབ་ནས་ཡར། དེ་ལ་དང་པོ་ཉྭ་ཡི་གནས་བསྟན་པ་ཟེར་དེ་རེད། དེ་ལ་དང་པོ་ཉྭ་ཡི་གནས་བསྟན་པ། ཁྱེད་སོང་ངས། ད་འདི་ཉྭ་ཡི་གནས་དང་ཕྲག་པའི་སྟེང་ན་གཉའ་ཤ་ནག་པོའི་གནས། ཕྲག་པའི་སྟེང་ན་གཉའ་ཤ་ནག་པོའི་གནས། འོ་ད་འདི་རེད། ཕྲག་པའི་སྟེང་གི་གཉའ་ཤ་ནག་པོའི་གནས་འདི། ཁྱེད་སོང་ང་། ཕྲག་པའི་སྟེང་ན་གཉའ་ཤ་ནག་པོའི་གནས། ཕྲག་པའི་སྟེང་དཔུང་པའི་ཕྲག་པའི་སྟེང་ན། རེད་པས། གཉའ་ཤ་ནག་པོའི་གནས་ཟེར་ཚིག་འདི་གཉིས་བྱས། དེ་གཅིག་བྱས། ད་དེ་ནས་མེ་ལོང་སྟེང་ན་དྲོད་ཤ་ཁྲ་བོའི་གནས། མེ་ལོང་གི་སོག་པོའི་མེ་ལོང་གི་སྟེང་ན་དྲོད་ཤ་ཁྲ་བོ། རེད་པ། ད་འདི་གང་ཡིན་ཀྱང་མེ་ལོང་ཡུལ་དུ་དྲོད་ཤ་ཁྲ་བོ་ཡིན། རེད་པ། འོ་ད་འདི་དང་སོག་པོའི་མེ་ལོང་སྟེང་ན་དྲོད་ཤ་ཁྲ་བོའི་གནས། སོག་པོའི་ཁ་སྐོར་འདར་ཤ་ཁུག་པའི་གནས། སོག་པོའི་ཁ་སྐོར་འདར་ཤ་ཁུག་པའི་གནས། འདི་ཡིན་པ། སོག་པོའི་ཁ་སྐོར་འདར་ཤ་ཁུག་པའི་གནས། འོ་ད་དེ་རེད། སོག་པོའི་ཁ་སྐོར་འདར་ཤ་ཁུག་པའི་གནས་ཟེར། འོ་ད་དེ་གི་རེད། ཁྱེད་སོང་ངས། ད་དེ་གི་འདོབ་ཡོང་རེད། འདོབ་ཡོང་རེད། ཁྱེད་སོང་ང་། གང་ད་ཅི་ཡན་ལག་ནང་དེ་གི་གསུམ་ཆ་ཕྱིན་ཚར། ཁྱེད་རེ་དྲུག་པོ་དེ་གི་ཆ་དྲུག་པོ་དེ་ཕྱིན་ཚར་རང་ག་ད་དེ་རིང་ཡན་ལག་སྐོར་ནས་ཡར་དགུ་དེ་འདོབ་ཡོང་རེད། ཁྱེད་སོང་ངས། ད་ཅི་བྱང་ཁོག་གང་གཅིག་ཕྱིན། ད་དེ་རིང་ཡན་ལག་གང་དེ་གི་རྒྱུད་དེ་གི་ཐུགས་ཅིག་བྲལ་ཡོང་། ཁྱེད་སོང་ང་། གཉའ་ཤ་དེ་ཐུགས་ཅིག་བཏོན། སོག་པོའི་ཁ་སྐོར་དེ་ཅིག་ཁྱེར་ཡོང་། མེ་ལོང་ཡུལ་གྱི་དྲོད་ཤ་ཁྲ་བོ་དེ་ཁྱེད་སོང་ང་དྲུག་འོ་ཐུགས་འདོབ་ཡོང་། ད་སི་ཨ། ད་འོ་ན། ད་ག་འདྲ་ཟེར་དངོས་སུ་གསུང་ཡ་དེ་ནས་གསུངས་རེད། དཔུང་པའི་ཉྭ་ལ་སོལ་ཁུ་བདུན་ཡོད་དེ་གསུངས་རེད། དཔུང་པའི་ཉྭ་ཡོད་པ་འདིར་ཡ་སོལ་བདུན་ཡོད་གསུངས་རེད། ང་ཚོས་གསུངས་ན་སོལ་བདུན། སོལ་དེ་འདུག་ཟེར་བསྡད་པའི་སོལ་བདུན་ཡོད། སོལ་གྱི་སྒོ་ཆེ་ཆུང་བསྡོམས་པས་བདུན་ཡོད། ཁྱེད་སོང་ངས། དཔུང་པའི་ཉྭ་ལ་སོལ་ཁུ་བདུན་ཡོད་དེ། དཔུང་རྩེ་མཚམས་ནས་སོར་བཞི་ལུག་ཤུབས་གནས། དཔུང་རྩེ་མཚམས་ནས། སོལ་ཁུ་བདུན་ཡོད་རེད་དེ་བདུན་པོ་དེ་གི་ཚང་མ་གནས་རེད་པས་ཟེར་ན། གནས་མ་རེད་གསུངས་པ་རེད། ཁྱེད་སོང་ངས། འོ་ན་ག་དེ་གནས་རེད་ཟེར་ན། ཁྱེད་སོང་ང་། དཔུང་པའི་ཚིགས་ཀྱི་མཚམས་ནས་སོར་བཞི་མར་བྱས་པའི་མཚམས་དེ། དེ་གནས་རེད། གནས་འདུག་རེད་ད། ཤ་འཁོར་བའི་གནས་ཡིན་གསུངས་ཡོད་མ་རེད་ད། དེ་འདི་ཉན་གནང་དགོས་ད། དོན་དག་དེ་མཁྱེན་དགོས་རེད། དཔུང་པ་ཁོ་རང་སོལ་ཁུ་བདུན་ཞིག་ད་ཡོད་རེད། ཡིན་ནའི་ཚང་མ་གནས་རེད་པས་ཟེར་ན་མ་རེད། ག་དེ་གནས་རེད་ཟེར་ན་དཔུང་པའི་ཚིགས་ཀྱི་མཚམས་ནས་མར་སོར་བཞི་བྱས་པའི་མཚམས་འདི། ཁྱེད་སོང་ངས། འོ་དེ་ལུག་ཤུབས་གནས་རེད། འོ་དེ་རེད་ཟེར། གནད་འགག་དེ་གཤམ་སྦྱར་ན་ཨ། འོ་དེ་དེ་རེད། ལག་ངར་ཉ་མོ་གདང་ལ་བརྒྱུས་པ་འདྲ་སོང་། ལག་ངར་ཉ་མོ་ད་འདི་རེད་འདི། ལག་ངར་ཉ་མོ་ད་འདི་ནང་ལ་འདི་རེད་རེད་རེད། འདི་ཡག་པོ་འདུག་ཨ། ལག་ངར་གྱི་ཉ་མོ་འདི་གདང་ལ་བརྒྱུས་པ་འདྲ་སོང་། ཁྱེད་སོང་ང་། ཉ་མོ་གདང་ལ་བརྒྱུས་པ་ཁྱེད་སོང་ངས། ཉ་ཡར་གདང་ལ་ཡར་བང་བྱས་ཡར་བཏགས་བཞག་གི་ཟེར་གྱི་ཡོད་ཟེར་ཏེ། ཉ་དེ་འདྲ་ཡར་བང་བྱས་ཡར་བཏགས་བཞག་ཟེར་ཏེ་བང་བྱས་བྱས་བྱས་ཡར་བཏགས་བཞག་དེ་འདྲ་ཞིག་ནང་བཞིན་ཡོད་རེད། ལག་ངར་ཉ་མོ་གདང་ལ་བརྒྱུས་པ་འདྲ། འདྲ་པོ་མི་འདུག་ཁྱེད་སོང་ང་། འོ་ད་དེ་རེད། ལག་ངར་ཉ་མོ་གདང་ལ་བརྒྱུས་ནང་བཞིན་ཡོད་རེད། ད་འོ་ན་ག་རེ་རེད་ཟེར་ན། གདང་ལ་ཡར་བརྒྱུས་པའོ་ཟེར་ད་ག་ད་ག་བརྒྱུས་ས་བརྒྱུས་ཟེར་ཏེ་གདང་ལ་ཡར་བཏགས་བཞག་ནང་བཞིན་རེད། རེད་དེ་ཉ་ལ་སོལ་དགུ་ཉ་ཆེན་རྣམ་གཉིས་ཡོད་ཟེར། ཉ་དེ་ལ་ཡང་སོལ་དགུ་ཡོད་རེད་གསུངས་རེད། སོལ་དགུ། སོལ་དགུ། རེད་དེ་དེ་ལ་ཡང་ཉ་ཆེ་བ་དང་རྣམ་པ་གཉིས་ཡོད་ཟེར། འདའི་ཉ་ཆེ་ཆེ་ཟེར་འདའི་ཉ་ཆེ་ཆེ། ཁྱེད་སོང་ངས། སོལ་བྱས་པ་ནི་སོལ་དགུ་ཡོད་དེ་ཆེ་ཆུང་བྱས་པ་ནི་འདའི་ཆེ་ཆེ་དང་འདའི་ཆུང་དེ་གཉིས་རེད་གསུངས། ཁྱེད་སོང་ངས། ཉ་ཆེན་རྣམ་པ་གཉིས་རེད། ད་འོ་ན་གནས་དེ་ག་དེ་རེད་ཟེར་ན། ཁྱེད་སོང་ང་། མཁྲིག་མའི་ཚིགས་དང་མཛུབ་མོའི་གཞུ་མཆོག་ནས་གསུངས། མཁྲིག་མའི་ཚིགས་འདི། མཁྲིག་མའི་ཚིགས་འདིར་དང་མཁྲིག་མའི་ཚིགས་འདིར་བ་ཚིགས་འདི། འདི་བ་འདི་བ་འབུར་པོ་འདི་ཡོད་པ་དེ་མཁྲིག་མའི་ཚིགས་རེད་བ། འདི་ཚིགས། འདི་མཁྲིག་མའི་ཚིགས་རེད་བ། མཁྲིག་མའི་རྩེ་དང་གྲུ་མོའི་གཞུ་མཆོག་འདི་རེད། གྲུ་མོའི་གཞུ་མཆོག་ཟེར་འདི་རེད་བ། འདི་ཏོག་ཏོག་དེ། འོ་འདུག་གསུངས་རེད། གྲུ་མོའི་གཞུ་མཆོག་ནས་ཟེར་ད། ཁྱེད་ཚོ་མ་མཁྲིག་མའི་རྩེ། ཁྱེད་ཚོ་མ། མཁྲིས་གང་སོར་དྲུག་བཅལ་བ་ཉ་ཉེའི་གནད། མཁྲིས་གང་། རེད་བ། མཁྲིས་གང་དེ་སོར་ག་ཚོད་རེད། འདི་ནས་ཡར་སོར་ལྔ་བྱས་གསུངས། འདི་ནས་ཡར། ཁྱེད་ཚོ་མ། འདི་ནས་ཡར་སོར་དྲུག་བྱས་གསུངས་རེད། འདི་ནས་ཡར་སོར་དྲུག་བྱས། ཁྱེད་ཚོ་མ། འདི་ནས་ཡར་སོར་དྲུག་བྱས། འདི་ནས་ཡར་སོར་དྲུག་བྱས། འདི་བང་བྱས་ཡོང་བར་ད་མཁྲིས་གང་སོར་དྲུག་བྱས་གོ་རིམ་བཞིན་སྦྱར་དགོས་རེད། ཁྱེད་ཚོ་མ། མཁྲིག་མ་ནས། མཁྲིས་གང་། གྲུ་མོའི་གཞུ་མཆོག་ནས་སོར་དྲུག་འོ་དེ་ཡར་འདི་ནས་ཡར། ད་འདི་ནས་ཡར་ག་རེ་ཟེར་ན་སོར་ལྔ་བྱས་པའི་མཚམས་འདི་དང་། འདི་ནས་ཡར་སོར་དྲུག་བྱས་པའི་མཚམས་འདི་གཉིས་གཉིས། མཚམས་འདི་གཉིས་གཉིས། གནས་འདི་གཉིས་གཉིས། འོ་ད་ཉ་ཡི་གནས་ལག་ངར་ཉ་མོ་ལག་ངར་ཉ་ཉེའི་གནས་ཡིན་གསུངས། གནས་གཉིས། གནས་འདི་ཐོན་སོང་། གནས་གཉིས་དང་འདི་གཉིས། གཅིག་གཉིས་གསུམ་བཞི་ལྔ་དྲུག་ཕྱིན་སོང་ཨ། འོ་འདུག་སེ་ད་གནས་འདི་རེད། ཁྱེད་ཚོ་ནས་འདི་གནད་འགག་དེ་མཁྱེན་པ་གནང་ཨ། ལག་མགོའི་མཐེབ་མཛུབ་བར་ན་གར་ཞའི་གནས་གསུངས་རེད། ལག་མགོའི་མཐེབ་མཛུབ་མཐེ་བོང་དང་མཛུབ་གུ་མཐེ་བོང་འདི་རེད་བ། མཛུབ་གུ་འདི་རེད་བ། འདི་གཉིས་ཀྱི་བར་ན་གར་ཞའི་གནས་འདི། གར་ཞ་ཟེར་དེ་འོ་འདི་གནད་འགག་ཆེན་པོ་ཅིག་རེད་གསུངས་རེད། ལག་མགོའི་མཐེབ་མཛུབ་བར་ན་གར་ཞའི་གནས། འོ་ད་འདི་གཅིག་རེད། ཁྱེད་ཚོ་ལག་མགོའི་མཐེབ་མཛུབ་བར་ན་གར་ཞའི་གནས། ཁྱེད་ཚོ་ཨ། ད་ལག་མགོའི་མཐེབ་མཛུབ་བར་ན་གར་ཞའི་གནས། དཔྱི་ཡི་ཤ་ནི་རྒྱང་འགྲམ་དག་ཏུ་གནས་གསུངས་པ་རེད། དཔྱི་མགོའི་ཤ་ཅིག་ཡོད་རེད་བ། དཔྱི་ཤ་ཆེན་པོ་དེ་རེད་ད། ཤ་ཆེན་པོ་དེ། དཔྱི་མགོའི་ཤ་ནི་རྒྱང་འགྲམ་དག་ཏུ་གནས། རྒྱང་འགྲམ་ཡོད་རེད་གསུངས་ཡོད། ད་འདུག་ད་ལྟ་འདི་གསུངས་ཡོད། ད་གསུང་ཡས་ཡིན་ཡས་དེ་ནི་འདི་གསུངས་ཡོད་རེད། རྒྱང་འགྲམ། རེད་པས། ད་འདི་ཤ་དེ་གང་གོང་འོག་འདུག་བསྡད་ཡོད་རེད་གསུངས་ཡོད་རེད་བ། འོག་ནས་ཕར་དེ་གང་ནས་ཚུར་འདུག་སེ་ཡོང་གི་རེད་བ། བྱས་ཙང་རྒྱང་འགྲམ་བསྡད་ཡོད་རེད། ད་བསྡད་ཡོད་རེད་དེ་ཡིན་ན་ཡང་དཔྱི་ཡི་ཤ་ནི་རྒྱང་འགྲམ་དག་ཏུ་གནས། ཆང་བཟུང་སྟེང་གི་ཤ་རྒོད་སྙེམས་པའི་གནས་གསུངས་རེད། ཆང་བཟུང་སྟེང་གི། ཁྱེད་མ་ད་འདི་ཆང་བཟུང་སྟེང་གི་ཤ་རྒོད། འདི་ཆང་བཟུང་སྟེང་གི་ཤ་རྒོད་སྙེམས་པའི་གནས་གསུངས་ཡོད་རེད། ཆང་བཟུང་སྟེང་གི། ད་ཆང་བཟུང་སྟེང་གི་ཤ་རྒོད་ཟེར་དུས་ཙམ་ཆད་དེ་གསུངས་འདུག་བ། འདི་ཡ། རེད་པས། ཤ་རྒོད་ཟེར་ཤ་རྒོད་ཟེར་ཆང་བཟུང་སྟེང་། ད་འདི་ད་ལྟ་ང་རང་ཚོ་འདི་སྐད་ཆ་མང་པོ་ཅིག་སྐད་ཆ་མང་པོ་ཅིག་ཡོད། ད་ད་ལྟ་འདིའི་ནང་ལ་ཡང་ངས་འདི་ནང་ཅིག་བྲིས་ཡོད་རེད་བ། ཅིག་འདི་ལ། དེ་གི་སློབ་དེབ་ནང་ག་འདྲ་བྲིས་འདུག་དེ་ཆང་བཟུང་ས་དེ་པ་ར་རེད། འདི་ནང་ཅིག་ཚིག་མང་པོ་ཅིག་བྲིས་བཞག་ཡོད་རེད། ཁྱེད་ཚོ་ཨ། འོ་ད་འདི་ཆང་བཟུང་སྟེང་གི་ཤ་རྒོད་སྙེམས་པའི་གནས་ཟེར། འདི་འདྲ་ཆང་བཟུང་སྟེང་གི། ད་ལྟ་འོ་ཡིན་ཡ་ཟེར་ན་ད་ག་རང་ད་ག་ཆེན་པོ་ཁོ་རང་གསུང་གི་ཡོད་རེད། ད་ཆེན་པོ་ཤ་རྒོད་ད་ག་འདི་རེད་བ། ཤ་རྒོད་ཤ་ཆེ་བ། ཤ་རྒོད་ཤ་རྒོད་ཟེར་ན་ཆེན་པོ་ཅིག་གོ་རེད་བ། རྒོད་པོ་ཟེར་རེད་པས། འོ་འདི་སྙེམས་པའི་གནས་ཡིན་གསུངས་པ་རེད། དེ་ན་སློབ་དེབ་ནང་འདི་འདྲ་བྲིས་འདུག་འདི་ནི་སློབ་དེབ་ནང་ཅིག་བྲིས་བཞག་ཆང་བཟུང་སྟེང་གི་ཤ་རྒོད་གསུང་རང་འདི་ནང་ལོགས་ནས་གསུང་ཡག་བྱས་ན། ཀོ་ཤ་ནག་པོ་ཆང་བཟུང་། ཀོ་ཤ་ནག་པོ་ཆང་བཟུང་གིས། གྲིམ་ཤ་དྲོད་ཤ་ནག་པོ་ཆེ་ཟེར་རེད། གྲིམ་ཤ་དྲོད་ཤ་ནག་པོ་ཆེ། ད་འདི་ནག་པོ་ཆེ་ཟེར་དུས་ཤ་ཆེན་པོ་དེ་ཚོ་ལ་ནག་པོ་ཆེ་ཟེར། ཁྱེད་ཚོ་ཨ། གྲིམ་ཤ་དྲོད་ཤ་ནག་པོ་ཆེ་ཞེས་གསལ་ཟེར། ཆང་བཟུང་སྟེང་གི་ཀོ་ཤ་ནག་པོ་ཆང་བཟུང་གི་གྲིམ་ཤ་དྲོད་ཤ་ནག་པོ་ཆེ་ཟེར་ཚིག་དེ་ཤ་ནག་ཟེར་སོང་ཨ། ནག་པོ་ཆེ་ཟེར་ཆེན་པོ་དེ་ཤ་ཆེན་པོ་ད་ག་གོ་དགོས་རེད་ཟེར་ཡོད། ཆང་བཟུང་གི་ཤ་རྒོད་ཟེར་དུས་ད་ན་ཤ་ཆེན་པོ་ད་ག་གོ་དགོས་རེད་ཟེར། འོ་དེ་ལ་ཡང་སྙེམས་པའི་གནས་ཤིག་ཡིན་ཟེར་འདི་གསུངས་རེད་ཟེར་ཡོད་རེད། ད་ཤ་གནད་སྐྲངས་འདུག་ག་གྲུ་ངས་སྐྲངས་པོ་སྟོན་གི་རེད་ཟེར། འོ་ད་དེའི་ནང་ལ་འདིར་ད། སྐད་ཆ་ཚིག་འདི་རེད། ཆང་བཟུང་སྟེང་གི་ཤ་རྒོད་སྙེམས་པའི་གནས། བརླ་ལ་སུལ་དགུ་གསུངས་པ་རེད། བརླ། བརླ་ལ་ཡ། རེད་པ། བརླ་ཤ་འདི་ཡོད་རེད་པ། བརླ་ཤ་ང་རང་ཚོ་བརླ་ཤ། བརླ་ལ་ཡ་སུལ་དགུ་ཡོད་གསུངས་པ་རེད། ད་འདི་ཡ་འདི། འདིར་ད་འདི། འདི་བརླ་ཤ་འདི་རེད་པ། བརླ་འདི་ལ་སུལ་དགུ་ཡོད་གསུངས་པ་རེད། སུལ་ཆེ་ཆུང་བསྡོམས་པའི་སུལ་དགུ་ཡོད། སུལ་དགུ་ཡོད་པའི་ནང་ལོགས་ནས་གསུངས་ཡོད་རེད། ཁྱེད་ཚོ་ང་། བརླ་ལ་སུལ་དགུ་ཡོད་རེད་དེ། ཡིན་ན་ཡང་ག་འདྲ་ཆགས་རེད་ཟེར་ན་སུལ་དགུ་ཡོད་རེད་དེ། འདི་ནང་ལོགས་ནས་གསུང་ཡ་རེད་འདུག་གསུངས་པ་ད། ད་ལྟ་བརླ་ལ་སུལ་དགུ། སུལ་དགུ། ག་འདྲ་བརླ་ལ་སུལ་དགུ་13། ཨ་ནི་འོ་བརླ་ལ་སུལ་དགུ་13ཡོད་རེད། དར་བམ་པ་འདྲ་ཟེར་བ། དར་བམ་པ། དར་བམ་པ། ད་དར་བམ་པ་ཟེར་དུས་ཙ་ན་ང་རང་ཚོ་དེ་ཡོད་རེད་པ། དེ་སང་ཁ་བཏགས། ཁ་བཏགས་ཡོད་རེད་པ། དེ་སང་ཁ་བཏགས་ཟེར་དར་རེད་པ་དེ། ད་དེ་འདུག་ཟེར་ཏེ་མར་འདུག་རུག་རུག་བཟོས་ཏེ་ཨ་འདུག་མར་ཁ་རུག་འདུག་བྱས་བཞག་པ་ཡིན་ན་སྦོམ་པོ་བྱས་འདུག་འདུག་བྱས་བཞག་ན་འོ་དེ་ནི་དར་བམ་པ་ཟེར། འོ་དེ་རེད། འདུག་མར་ལྷོད་བཞག་པའི་ཟེར། དེ། དར་དེ་འདྲ་འདུག་མར་གོར་གོར་བྱས་ཏེ་རིལ་རིལ་མར་འདུག་མར་ལྷོད་བཞག་པའི་ཟེར། རེད་པས། འོ་འདུག་སེ་སྒོར་སྒོར་བྱས་གནོན་བཞག་ནང་བཞིན་ཅིག་ཡོད་རེད་གསུངས། དར་སྦོམ་པ་འདྲ། ཁྱེད་ཚོ་ང་དར་སྦོམ་པ་འདྲ་ཟེར། འདྲ་བ་རྒྱུ་མཚན་དུ་བྱས་ཏེ་གསུངས་པ་རེད། དར་སྦོམ་པ་འདྲ། ཡིན་ན་ཡང་བརླ་གང་སོར་གཉིས་གང་ཤ་དཀར་མོའི་གནས་གསུངས་ཀྱི་ཡོད་རེད། བརླ་གང་སོར་གཉིས། བརླ་གང་སོར་གཉིས་ཟེར་ན་ད་ང་ཚོ་འདི་འདྲས་གསུངས་པ་རེད་ད་འདི། ད་དངོས་གནས་བྱས་ན་མཉེན་པ་དེ་ག་རེ་རེད་ཟེར་ན་སྤྱི་ཚིགས་ཡོད་རེད་བ། བརླ་གང་གི་འདི་སྤྱི་ཚིགས་རེད་བ། འདི་རེད་པས། སྤྱི་རུས་འདི་ཚིགས་ནས་མར་སོར་འདི་བྱས་ཏེ་འདི་ལྟར་བརླ་གང་འདི་སྤྱི་ཚིགས་ཀྱི་འདི་ནས་མར་སོར་འདི་བྱས་པ་གསུངས་པ་རེད། སོར་གཉིས་མར་བྱས་པའི་གང་ཤ་དཀར་མོ། འདིའི་ཟུར་འདི་ནས་མར་ཡོང་བའི་ཤ་དཀར་པོ་ཅིག་ཡོད་རེད་བ། རྒྱུས་པ་ཅིག་རེད་པས། རྒྱུས་པ། དང་པོ་གཉེར་རྒྱུས་པ་རེད་བ། རི་བོ་ནས་ཚུར་རྒྱག་གི་ཡོང་དུས་རྒྱུས་པ། མར་མར་ཕྱིན་ཚེ་དེ་ནས་ཤ་ཚུར་ཤ་ནག་མར་ཕྱིན་པ་རེད་བ། འོ་འདིའི་ཟུར་ད་ག་གསུངས་པ་རེད། དེ་རིང་འདི་ཟུར་ད་ག་རེད་ད། ཁྱེད་ཚོ་ང་ད་གའི་ཟུར་ད་ག། བརླ་ཤ་དེ་གའི་ཚང་མ་ཡར་སུའི་ལྟར་བྱས་པ་ཡིན། དེ་གའི་ཡོད་རེད། 13་ཡོད་རེད། དར་སྦོམ་པ་ནང་བཞིན་དེ་གའི་ཚང་མ་མཉེན་པ་མ་རེད། ད་འདིའི་ཟུར་འདི་མཉེན་པ་རེད་གསུངས་པ་རེད། ཁྱེད་ཚོ་མཉེན་པ་དེ་འོ་ད་ག་རང་རེད། སོར་དོ་ས། ཁྱེད་ཚོ་ང་སྤྱི་ཚིགས་ནས་མར་ཐུར་ལ་སོར་དོ་བྱས་པའི་ས་དེ་རང་མཉེན་པ་རེད་ཟེར། འོ་ད་དེ་རེད། དེ་གཅིག་བྱས། ད་དེ་ནས་ག་རེ་འདུག། ད་སྙན་གོང་སོར་བཞི་སྦལ་པ་ནག་པོའི་གནས། པུས་མོའི་སྙན་གོང་སོར་བཞི་སྦལ་པ་ནག་པོའི་གནས། ད་འདི་ནས་ཡར་སྙན་གོང་ནས་ཡར་སོར་བཞི་བྱས་པའི་འདི་རེད། སྦལ་པ་ནག་པོ་ཟེར་དེ་སྦལ་ནག་ཟེར་འདི་རེད། ད་ད་ག་རང་གསུངས་འདུག། འདི་རྟགས་ཤིག་ཡོད་འདུག་ཨང་། ཁྱེད་ཚོ་ང་འོ་འདི། འདི་ནས་ཡར་པུས་མོའི་སྙན་གོང་འདི་ཡར་པུས་མོའི་སྒང་དེ་རི་མོ་ཅིག་འདུག་ཨང་། འདུག་རི་མོ་སྟོན་བསྡད་འདུག་ཨང་། རི་མོ་ཅིག། འདི་ནས་ཡར་སོར་བཞི་ཡར་བྱས་པའི་མཚམས་འདི། འོ་ད་དེ་ནས་ཡར་སོར་བཞི་བྱས་པའི་མཚམས་འདི་སྦལ་པ་ནག་པོའི་གནས་རེད་གསུངས། སྦལ་ནག་ད་འདི་ཞེ་དྲག་མཉེན་པོ་བརྩི་གི་ཡོད་རེད་ད་འདི། འདི་ཞེ་དྲག་མཉེན་པོ་འདུག། རྒྱུ་མའི་གཤམ་ཡར་དོན་དུ་རབ་ཏུ་མཉེན་པའི་ནང་དོན་ཡོང་གི་རེད་འདི། འདི་ཞེ་དྲག་ཡིན་གསུང་གི་ཡོད་རེད། ཁྱེད་ཚོ་འོ་ད་དེ། སྦལ་པ་ནག་པོའི་གནས། བྱི་ཉ་སུལ་མེད་སྨྱུག་མ་སྦོམ་པ་འདྲ་གསུངས་པ་རེད། བྱི་ཉ་ཟེར་བྱིན་པའི་ཉ་ལ་སུལ་ཡོད་མ་རེད་ཟེར། ལ། བྱིན་པའི་ཉ་དེ་ལ་སུལ་དེ་འདྲས་མང་པོ་ཡོད་མ་རེད། སྨྱུག་མ་སྦོམ་པ་འདྲ་གསུངས། ད་སྨྱུག་མ་སྦོམ་པོ་དེ་གཉིས་འདུག་བྱ་བཞག་ཡོད་ཟེར། སྨྱུག་མ། འོ་དེ་འདྲས་ཅིག་སྦོམ་པོ་སྨྱུག་མ་སྦོམ་པ་ཟེར། འོ་འདུག་ཟེར། ཁྱེད་ཚོ་སྨྱུག་མ་སྦོམ་པོ་ཅིག་གཉིས་འདུག་བྱ་བཞག་ཡོད་ཟེར། དེ་འདྲས་རེད། སྨྱུག་མ་དེ་འདྲས། སྨྱུག་མ་སྦོམ་པ་འདྲ། ཁྱེད་ཚོ། ད་དེ་ན་བྱི་ཉ་སུལ་མེད་སྨྱུག་མ་སྦོམ་པ་འདྲ། བྱིན་པའི་དཀྱིལ་ན་ཉ་མེད་རྣམ་པ་གསུམ་གསུངས། བྱིན་པའི་དཀྱིལ་དེ་ན། བྱིན་པའི་དཀྱིལ་དེ་ན་ཉ་མེད་རྣམ་པ་གསུམ། ཁྱེད་ཚོ། བྱིན་པའི་ཁོ་རའི་དཀྱིལ་དེ་ཉ་དེ་ལ་ཡ། ཉ་མེད་རྣམ་པ་གསུམ་ཡོད་ཟེར། ད་འདི་གཉིས་སླེབས་ཀྱི་འདུག་ཨ། གཅིག་འོ་དེ་ཡོད་མེད་འགྲོ། ཆེ་ཆུང་གསུམ་གསུང་གི་ཡོད་རེད། ང་ཚོ་མ་སྨད་གཉིས་ཟེར་འདུག་ཨ། ཨ་མ་གཅིག་བྱས་སྤུ་གུ་གཅིག་ཡིན་ན་ཉ་སྨད་གཉིས། ཨ་མ་གཅིག་ལ་སྤུ་གུ་གཉིས་ཁྲིད་ཡས་ཡིན་ན་ང་ཚོ་མ་སྨད་གསུམ་ཟེར་འདུག་ཨ། འོ་ཁྱེད་འོ་དེ་རེད། ཅི་ད་ཉ་ཆེ་གཅིག་དང་ཆུང་དེ་འདྲ་གཅིག་གཉིས་བྱས་ཏེ་གསུམ་ཡོད་རེད་ས་ཅིག་གོ་གི་ཡོད་རེད། ད་གཙོ་བོ་དེ་འོ་ད་དེ་རེད། དེ་ཆེ་དང་ཆུང་གཅིག་དེ་འདུག་ཨ། ད་གཅིག་དེ་བ་གཅིག་ནས་ག་འདྲ་ཟེར་ན་འདི། ང་ཚོ་དེ་གསལ་པོ་ཞིག་ར་མི་འདུག་ཨ། འོ་ད་དེ་རེད། བྱིན་པའི་ཉ་དེ་དང་མདུན་དེར་གསུངས་རེད། བྱིན་ས་རྒྱབ་ལོགས་དེར་གསུངས་བྱིན་པ། ཉ་མེད་རྣམ་པ་གསུམ་རེད། འདི་རེད། བྱིན་པའི་དཀྱིལ་ནས་ཉ་མེད་རྣམ་པ་གསུམ། སྲིན་ལོང་སྟེང་ནས་ཟེར། སྲིན་ལོང་སྟེང་ནས་འཁྱིལ་གང་ཉ་མགོའི་གནས། རེད་པ། སྲིན་ལོང་སྟེང་ནས་ཡར་འཁྱིལ་གང་སྲིན་ལོང་། རེད་པ། འདི་སྲིན་ལོང་སྟེང་ནས། འདི་ནས་ཡར་ད་སྲིན་ལོང་། སྲིན་ལོང་ཟེར་དུས་རྟིང་པའི་རུས་ཁོག་དེར་སྲིན་ལོང་ཟེར་བ། རུས་ཁོག་རྡོག་རྡོག་དེ། དེ་ནས་ཡར་འཁྱིལ་གང་བྱས་ཏེ་སོར་ག་ཚད། སོར་གང་བྱས་པ་དེ། རེད་པ། སོར་གང་བྱས་པ་དེ་འོ་དེ་ཉ་མགོའི་གནས་ཡིན་གསུངས་པ་རེད། ཁྱེད་ཚོ་འདི་གནས་གཅིག་རེད། འཁྱིལ་གང་ཉ་ཡི་མགོའི་གནས་རེད། ཉ་མགོའི་གནས། འཁྱིལ་གང་ཡར་བྱས་ཡོང་དུས་ཙམ་ན་ཉ་མགོའི་གནས་དེ་རེད། ཁྱེད་ཚོ་དེ་ནས་ཡར་སོར་དྲུག་ལོ། དེ་ནས་སོར་དྲུག་བྱས་པ་བྱིན་ཉའི་གནས། དེ་ནས་ཡར་སོར་དྲུག་བྱེད་དུས་ཙམ་ན་དེ་ནི་བྱིན་པའི་སྙིང་ཁོ་རའི་གནས་དེ་ཁེལ་ཡོད་རེད་ཟེར། བྱིན་པའི་སྙིང་དེ་བ། བྱིན་པའི་ཉ་ཡི་སྙིང་གི་གནས། སྙིང་དེ་དཀྱིལ་ཏག་ཏག་ཁེལ་ཡོད། སྙིང་པོ་ལྟ་བུ་དེ་ཁེལ་བ་རེད། འོ་ད་རྟིང་པའི་རྩེ་ནས་ཡར་སོར་ག་ཚད་སླེབས་རེད་ཟེར་ན་སོར་11། ཁྱེད་ཚོ་རྟིང་པའི་རྩེ་ནས་སོར་11་སླེབས་རེད། ང་རང་ཚོ་རྟིང་པའི་རྩེ་ནས་སོར་11། སོར་11་བྱས་ན་འོ་ད་དེ་དཀྱིལ་སླེབས་ཀྱི་ཡོད་གསུངས། ཁྱེད་ཚོ། འོ་ད་འོ་འདུག་ཟེར་བྱས་བྱས་གསུངས་པ་ད་བྱིན་པའི་ཉ་སྙིང་གནས། དེ་ང་ཚོ་ལ་ད་ཅིག་ཉ་མགོའི་གནས། དེ་ནས་སོར་དྲུག་བྱས་པ་བྱིན་ཉའི་གནས། དེ་ལྟར་22་སྐྲངས་པའི་གནས་གསུངས། 22། 22་ཟེར་དུས་ཙམ་ན། 22་ཟེར་བྱུང་སོང་ཨ། ད་22། ཟེར་དེ་རིང་འདི་22་སྐྲངས་པའི་གནས་ཟེར་དུས་ཙམ་ན་ད་ཅི་ཉ་18་ཡོད་ཟེར་སོང་ཨ། 18་ཡོད་ཟེར་སོང་ཨ། 18་ཡོད་པའི་ནང་ལོགས་ན་ག་རེ་ཆགས་རེད་ཟེར་ན། ག་འདྲ་བྱུང་གི་རེད་ཟེར། གྲངས་ཀ་ག་འདྲ་ཆགས་རེད་ཟེར་ན། ད་ཅི་དྲུག་ཅིག་ཡན་ལག་ལ་དྲུག་ཅིག་འགྲོ་སྐྱོད་ཕྱིན་ཚར་བ། དྲུག་མར་འཐེན། 22་ནས་དྲུག་མར་འཐེན་ན་ག་ཚད། 18། ལ། 16་བྱས། 16་སྒང་ལ་ད་ལྟ་འདི་ཡོད་རེད་པ། འདི། འདི་འདྲའི་གྲངས་ཀ་དེ་འདི་བཏང་གནང་རེད། ག་རེ་ཟ། གཅིག་གཉིས་བཏང་གནང་རེད་པ། དེ་རིང་ང་ཚོས་གྲངས་ཀ་བཞིར་བཏང་། འདི་གྲངས་ཀ་བཞིར་བཏང་། ཁྱེད་རང་ཤ་གནད་45་ཟེར། 45་ཟེར། ཁྱེད་རང་འོ་འདུག་སེ་ཡོང་བ་རེད། དེ་ཡི་གེ་དུམ་ཚིགས་དང་མི་གེ་དེ་ཏག་ཏག་ག་ཚོད་རྒྱག་དགོས་པ། འོ་དེ་དོན་དུ་བཤད་ན་འདི་ཏག་ཡོད་རེད། འདི་ཡ་འདི་ཡར་སོར་དྲུག་བྱས། འདི་གནས་གཅིག་ག་ས་སོར་ལྔ་བྱས་གནས་གཅིག་དང་འདི་ནས་ཡར་བྱས་སོར་དྲུག་བྱས་གནས་ལོགས་ཀ་རེད་པ། འོ་འདུག་སེ་ཁྱེད་རང་འོ་འདུག་སེ་ཁྱེད་རང་འདུག་སེ་ཁྱེད་རང་ད། འོ་འདུག་སེ་ད་འདི་ན་ཉག་ཆེ་ཆུང་གཉིས་ཡོད་པའི་ནང་འོ་འདུག་སེ་ད་དེ་ཁྱོད་གཉིས་ཡར་ཡོད་དུས་ད་16་སྒང་གཉིས་རྒྱབ་18་ཆགས་སོང་ཨ། འོ་འདུག་སེ་ཡོང་ད་གྲངས་ཀ་བཞག་སྟངས་དེ་མཁྱེན་དགོས་ད། ཁྱེད་རང་འོ་ད་ཤ་གནད་45་ཟེར་དེ་འོ་འདུག་སེ་དེ་རེད། ཁྱེད་རང་ད་དེའི་རེ་བ་དེ་གང་དང་གཅིག་པ་གཅིག་རྐྱང་རེད། ད་ལྟ་ངས་ཟེར་ཡ་རེད་པ། རེད་པ། གཅིག་དེ་ཡང་ཐ་སྙད་དེ་ཡག་པོ་བྱས་ཉན་ན། ཁྱེད་རང་ཐ་སྙད་དེ་ཡག་པོ་བྱས་ཉན་ན། གསུམ་དེ་གྲངས་ཀ་དེ་ཡག་པོ་བྱས་ཉན་ན་གྲངས་ཀ་དེ་རེད་པས། ད་གཉིས་དེ་གསུམ་པ་དེ་ཡིན་གཅིག་མིན་གཅིག་མཛུབ་གུ་བཙུགས་ཐུབ་དགོས་རེད། མཛུབ་གུ་བཙུགས་ཐུབ་དགོས། ཁྱེད་རང་མཛུབ་གུ་བཙུགས་ཐུབ་དེ་གལ་ཆེན་པོ་ཡོད་རེད། ད་ད་ལྟ་འདིའི་ནང་ལོགས་ལ་ཡང་ག་འདྲ་ག་རེ་ཡོད་རེད་ཟེར་ན་གནས་ཚུལ་གཅིག་ད་ལྟ་གནས་ཚུལ་གཅིག་ཡོད་རེད། ཁྱེད་རང་གཅིག་དེ་ཕྲེང་སྲུང་སྟེང་གི་ཤ་རྒོད་རྣམ་པ་གཉིས་ཟེར་ཞུ་བ། ཕྲེང་སྲུང་སྟེང་གི་ཤ་རྒོད་རྣམ་པ་གཉིས་ཟེར་ཞུ་བ། བྱས་ཙང་འདི་ཁ་ཅིག་གིས་གསུངས་ན། འདི་ན་འདི་མ་རེད། འདི་བྱ་ཚིག་རེད་ཟེར་བ། བྱ་ཚིག་རེད་པས། རེད་པས། ལག་པ་འཆང་བ་ཟེར། འཆང་བ་ཟེར། དེ་དང་ལག་པས་འདུག་སེ་འཆང་བ་ཡིན་ན་འདི་འཆང་སྲུང་ཟེར། དེ་དང་ལག་པ་འདུག་རྒྱུ་མི་གས་འདུག་སེ་བསྡད་པས། འདུག་སེ་བསྡད་ཡིན་ན་རེད། འདུག་སེ་བསྡད་ཡིན་ན་རེད། འདུག་སེ་བསྡད་པས་འདུག་སེ་བསྡད། དེ་འདྲའི་ཅིག་ལ་ཡ། ག་ས་ཉག་བྱས་བྱས་ཨ་ནི་དེ་མང་ཕྱིན་འགྲིག་གོ་མ་རེད། ཡག་གོ་རེད་ཟེར་ཏེ་འོ་ད་འདུ་བ་ཕྱིན་གོ་རེད། འདུ་བ་ཡིན་ཟེར་ཏེ་འདི་གསུངས་དེ་འདྲ་ཡོད་རེད། ཁྱེད་རང་བྱས་ཙང་དེ་རིང་འདིའི་ནང་ལོགས་ཡ་ང་ཚོ་སློབ་དེབ་འདིའི་ནང་ལོགས་ཡ་ཡིན་གཅིག་མིན་གཅིག་ད་ལྟ་འདི་ག་ནས་ཡོང་བ་རེད་ཟེར་ན། རྒྱུད་ཀྱི་དགོངས་ལ་བྱས་ན། འདི་དཔྱད་གཞི་གནང་ས་དེ་རྒྱུད་ནང་ལོགས་འདི་དཔྱད་གཞི་གནང་ས་དེ་ག་ནས་ཡོང་བ་རེད་ཟེར་ན། སྨན་དཔྱད་ཟླ་འོད་རྒྱས་པའི་ནང་ཡོང་། ཁྱེད་སོང་ན། སྨན་དཔྱད་ཟླ་འོད་རྒྱས་པའི་ནང་འོ་ཚིག་ཨ་མ་འོ་དེ་རེད། ཁྱེད་སོང་ན། བྱས་ཙང་འོ་ད་དེ་རེད། རེད་པ། ཕྲེང་སྲུང་ཤ་རྒོད་ཟེར་དེ་དང་གླང་པོ་ཆེ་ཟེར་དོན་དག་གཅིག་རེད། ཁྱེད་སོང་ན། འོ་དེ་དོན་དག་གཅིག་རེད། དེ་གཅིག་བྱས། ད་ད་ཅི་ཡང་གཅིག་ཡོད་པ་ག་ས། སྲོག་ཞུགས་རྟ་ཟུག་རྟ་ཤ་གཉིས་ཟེར་ཞུ་བ། རྟ་ཟུག་གི་རྟ་ཤ་གཉིས་ཟེར། དེའི་ནང་ལོགས་ལ། ཞལ་ལུང་གི་ནང་ལོགས་ལ་ཚིག་འདུག་སེ་དེ་འདྲ་བཏང་གནང་བ་རེད། རྟ་ཟུག་ཟེར་དེ་ནང་ལོགས། ཞལ་ལུང་གི་ནང་ལོགས་ལ་ཚིག་འདི་འདྲ་ཅིག་ཡོང་བ་རེད། བདུད་རྩི་དག་སྣང་། བདུད་རྩི་དག་སྣང་ཡོད་རེད་པ། བདུད་རྩི་དག་སྣང་ངག་སྦྱོར་ཡོད་དེ་འདྲ་ཡོད་ནི་རེད་ད། ང་ཚོ་མ་མི་ཚེ་ནང་ང་ཐོག་མ་འདི་ངག་སྦྱོར་ཡོད་རེད། ཅི་རྟ་ཟུག་རྟ་ཤ་གཉིས་ཟེར། ཅི་ད་ཚིག་དེ་འོ་འདི་ཡོང་འདི། སྔོན་འགལ་འདི། ཁྱེད་མ། བྱས་ཙང་། བྱས་ཙང་དེ་ཅི་ཟེར་ཚིག་དེ་གའི་ནང་ཚན་དེ་སླེབས་རེད་པ། སྐྱེ་དགུ་དེ་མ་ཟ་བ་ལ། རྟ་ཤ་གཉིས་ཟེར་འོ་འདི་བྱ། ཁྱེད་མ། འོ་འདི་བྱ། ད་དེ་ཡིན་མིན་ཟེར་ང་རང་ཚོ་གི་ད་ལྟ་དེར་ད་བྲང་གི་ནུ་ཤ། བྲང་གི་ནུ་ཤ་རྟ་ཟུག་རྟ་ཤ་གཉིས་ཟེར་བ། བྲང་གི་ནུ་ཤ་རྟ་ཟུག་རྟ་ཤ་གཉིས་གཞུང་ཚིག་དེ་རེད་ད་གཞུང་ཚིག་བྲང་གི་ནུ་ཤ་རྟ་ཟུག་རྟ་ཤ་གཉིས་ཟེར། རེད་པས། བྱང་ཁོག་འདིའི་སྐོར་ལ་གསུངས་པ་རེད་མ་གཏོགས་ཅིག་གིས་གསུང་ཡས་ཁོ་རེ་སྐོར་དེ་ཡན་ལག་སྐོར་ཚིག་གཅིག་འདོན་གྱི་ཡོད་མ་རེད་མ། ཁྱེད་ཚོ་མ་གཅིག་འདོན་གྱི་ཡོད་མ་རེད། ང་ཚོས་མཁྱེན་གྱི་རེད། དེ་ཙམ་མ་རེད། སྲོག་ཞུགས་རྟ་ཟུག་ཟེར་ཏེ་ང་ཚོ་རྩ་ཡི་ནང་སླེབས་དུས་ཙང་སྲོག་ཞུགས་རྟ་ཟུག་གི། སྲོག་ཞུགས་རྟ་ཟུག་ཟེར་རྟ་ཤ་ཟེར་ཁྱེད་ཚོ་མ་རྟ་རྩ་ཡི་རྟ་ཟུག་ལ་མཆེར་པའི་རྩ་དེ། མཆེར་པའི་རྩ་དེ་ད་ལྟ་འོ་ད་སྲོག་ཞུགས་རྟ་ཟུག་ཟེར་ཁྱེད་ཚོ་མ། འོ་དེ་ཚིག་ཏུ་འདོན་ཡོང་བ་ད་ཐ་སྙད་འདུག་ཁྱེད་ཚོ་ཡང་འདི་དོ་སྣང་གནང་དགོས་ད། འོ་འདུག་སེ་བྱས་ད་ལྟ་ཡང་ཡང་ཟིན་ཐིག་དེ་འདྲ་ཡོད་རེད། ཟིན་ཐིག་དེ་འདྲ་རེད་པས། ད་ཕྲེང་སྲུང་། ད་ཡང་ཁ་ཅིག་ད་ལྟ་འདི་ན་འོ་རྟགས་སུ་ན་ཁ་ཤས་ཟེར་ན། ཁ་ཤས་ན་ཁ་ཤས་ཟེར་ན་ཕྲེང་སྲུང་ཟེར་ན་ཡང་འདི་རེད་ཟེར་བྱས་གསུངས་དེ་འདྲ་ཡོད་རེད་ད། འདི་རེད་ཕྲེང་སྲུང་ཟེར་ན་ཡང་། འདུག་སེ་བྱས་བྱས། འཆང་ཡས་འདུག་སེ་དུས་ཙང་འདུག་སེ་ཡོད་རེད་པ། ཙང་འདུག་སེ་དུས་ཙང་ན། རེད་པས། འདུག་སེ་དུས་ཙང་ན་འོ་ད་ཕྲེང་སྲུང་ཟེར་དུས་ཙང་ན་ཨ་ནི་དེ་འདྲ་ཡོད་རེད་ཟེར་ཅིག་རེད་པས། ནས་ཁ་ཅིག་འདི་འདྲས་གསུངས་འདི་འདྲས་ཡོད་རེད། ཁྱེད་སོང་ཨ། དེ་ཙང་འདི་ང་རང་ཚོ་ད་གཙོ་བོ་དེ་ག་རེ་ཟེར་ངས་ཁ་སང་ཞུས་རྒྱུ་ང་ཚོ་ཚང་མ་ཟེར། དང་པོ་དེ་རྐང་པ་བཙུགས་ས་དེ་རྒྱུད་སྒང་རྐང་པ་བཙུགས་དགོས་རེད་ཟེར། ཁྱེད་སོང་ཨ། རྒྱུད་སྒང་རྐང་པ་བཙུགས་དགོས་རེད་ཟེར། རྒྱུད་ཁོ་རའི་སྒང་ལ་ཡང་ང་རང་ཚོ་རྐང་པ་བཙུགས་ཐུབ་ཅིག་དང་རྩ་བ་ཚུགས་ཅིག་བྱས་པའི་སྒང་ནས། ཨ་ནི་འགྲེལ་པ་ཁག་ལ་ཡང་གཟིགས་ན་ཡག་པོ་ཡོད་རེད་ཟེར། རེད་པས། རེད་པ། སྤྱིར་བཏང་སོ་སོ་སོ་དགོངས་པ་བཞེས་སྟངས་མང་དག་ཡོད་རེད་པ། འོ་ད་དེའི་ནང་འདུག་ཟེར། དེ་ན་ཚིག་དེ་ཡོང་དུས་ད་ནི་ལམ་སང་ད་ལྟ་སུ་གཡོལ་ས་ཁོ་ར་ཡོད་མ་རེད། འདུག་བ་ཡ་སྐྱེལ་ས་ཁོ་ར་ཡོད་མ་རེད། ཚོགས་ཞུགས་ཡ། ཤེས་བྱ་མང་ཡོང་ཐག་ལ་དེ་ཙང་འོ་འདུག་སེ་རེད་ས་དེ་འདྲ་བྱས་ཡོད། དེ་ཙང་དེའི་ཁུངས་དུ་བ་ཨ་ཕ་ཆེ་འདི་ཚོ་དེ་ཡོད་ད། དེ་ཚོ་བར་དུ་ང་ཚོ་ཁྱིམ་ནང་ར་ན་ཤོར་ཡ་ཨོ་ཆུ་ཆུ་སོང་འདུག་སེ་བྱས། ད་ད་ལྟ། ཁ་སང་ངས་འདྲི་ཚིག་ཁག་ཅིག་ཡོད་པ་འདི་ག་བྲིས་སོང་། འདྲི་དང་སྒྲུབ་པ་དྲི་ལན་གཉིས་ཡིན་པ། ངས་འདྲི་ཚིག་ཅིག་ཞུས་སོང་ཞུས་མ་སོང་། ལ། ཁ་སང་འདྲི་ཚིག་ཅིག་ཡོད་ད། འདྲི་ཚིག་དེ་ཁྱེད་རྣམ་པ་བྱུང་མ་མྱོང་། འདྲི་ཚིག་དེ་དེ་གཅིག་བྲིས་སོང་། ང་ཚོ་འདྲི་ཚིག་གཉིས་པ་དེ་གཅིག་བྲིས་ཀྱི་ཡིན་ད། མི་གཅིག་པུ་དེ་ཁྱེད་རྣམ་པ་དེ་གཅིག་ཡོད་རེད་པ། ཁ་སང་གོ་བ་དང་། ཁ་སང་འདྲི་ཚིག་ཅིག་ཡོད། ལགས་གཉིས། གཅིག་དེ་ནས་ལ་ཡང་ང་ཚོའི་བྱང་ཁོག་ཡུལ་སྡེ་འདི་ག་འདྲ་ཞིག་འདུག་ཚང་མ་འདི་ཡག་པོ་བྱུང་འདུག་ང་ཚོ་ཚང་མ་ཅིག་བཀྲམ། རེད་བ། ཚང་མ་ཅིག་བཀྲམ། འདི་ན་མ་ཅིག་བཀྲམ། རེད་པས། དེ་མ་བྱུང་ང་རང་ཚོ་འདི་དུས་འདི་ན་མ་ཐག་པ་བཏང་བྱས་དུས་འདི་བ་ཅིག་བཀྲམ་ནས་འགྲིག་རེད་བ། སོ་སོ་སོའི་མིང་འདི་ཅིག་བརྒྱབ། རེད་པས། འདི་འདི་ནས་ཡག་པོ་འདུག་ཅིག་མིན་ཅིག་འདི་གནང་དགོས་རེད་ཟེར། ཁྱེད་ཚོའང་འདི་གནང་དགོས་རེད་ཟེར། ཡིན་ནའི་འདི་བྱེད་དགོས་བྱུང་སོང་། བརྙན་དང་པོ་ལ་ཡང་གཞུང་རང་གི་དགོངས་པ་དེ་ག་འདྲ་ཅིག་ཡིན་མིན་ཟེར་དེ་རེད་པ། གཅིག་བྱས། གཉིས་དེ་གཞུང་རང་གི་སྐབས་དེ་དེ་ཐོན་པའི་ལོ་རྒྱུས་ཀྱི་ཁོར་ཡུག་དེ་ག་འདྲ་ཅིག་ཡིན་མིན་དེ་ཡག་པོ་ཅིག་མཁྱེན་དགོས། མཁྱེན་སོང་ཨ། དེ་ཡག་པོ་མ་མཁྱེན་ན་སྐྱོན་ཆེན་པོ་ཡོད་ད། དེ་དང་ངས་ད་ལྟ་ང་སྐད་ཆ་ཞོག་ད་བར་ད་ང་ཚོ་སློབ་ཚན་གཅིག་ནང་ལོགས་ཀྱི་ཚིག་ཁ་ཤས་མདོ་ཁ་ཤས་བེད་སྤྱོད་བཏང་གི་ཡོད། ལོ་སྟོང་ཕྲག་གི་གོང་ནས་རེད་ད་ཟེར། ལོ་སྟོང་ཕྲག་གི་གོང་ནས་རེད་ད་ཟེར། མཁྱེན་སོང་ཨ། བྱས་ཙང་ལོ་སྟོང་ཕྲག་གི་གོང་གི་རེད་བ། གོང་གི་དེ་རིང་གི་ཉིན་མོ་དེ་ལ་ཡ། ང་རང་ཚོ་གཞུང་ཆེན་པོ་དེ་འདྲས་ཅིག་དང་རེད་བ། གནས་ལུགས་དེ་འདྲས་རེད། རེད་བ། དེ་འདྲས་ཅིག་རྒྱས་བཤད་གནང་པ་དང་གསལ་བཤད་གནང་པ་དང་གསལ་སྟོན་གནང་པ་ཟེར་ན་དངོས་གནས་དྲང་གནས་ཞེ་པོ་ཅིག་རླབས་ཆེན་རེད། དངོས་གནས་དྲང་གནས་དང་བ་གཏད་དགོས་པ་ཅིག་རེད། རེད་བ། རེད་བ། ང་རང་ཚོ་གི་ད་ཡིད་སྨོན་བྱེད་དགོས་པ་ཅིག་རེད། དང་བ་གཏད་དགོས་པ་ཅིག་རེད། དངོས་འབྲེལ་གྱི་རླབས་ཆེན་ཅིག་རེད་ཟེར། འོ་ད་དེ་གཏན་འཁེལ་ཏན་ཏན་བྱེད་དགོས། དེ་གང་མིན་བྱེད་དགོས་ད། དེ་ཡིན་གཅིག་མིན་གཅིག་ཚང་མས་དེ་ཁྱོན་ནས་འགྱུར་བ་མེད་པ་ཅིག་དགོས་རེད། ད་ཡིན་ནའི། ལོ་སྟོང་ཕྲག་ཕྱིན་ཚར་བའི་རྗེས་ཀྱི་ཚན་རིག་འཕེལ་རྒྱས་འདི་ལྟ་བུ་བྱུང་བའི་དེ་རིང་གི་ཉིན་མོ་འདིར་བསམ་བཏང་ན། འདི་བས། བྱས་ཙང་འདིའི་ནང་ལོགས་ཆ་བཞག་གི་ཡིན་ན། དངོས་གནས་དྲང་གནས་དུས་རབས་དང་མཐུན་པའི་སྒང་ནས་དགོས་ངེས་ཀྱི་དེ་ལ་ཡ། ཁ་གསབ་བྱེད་དགོས་ཡ། ལེགས་སྒྲིག་བྱེད་དགོས་ཡ། རེད་པ། དེ་ཕུན་སུམ་ཚོགས་བཏང་དགོས་ཡ། མཁྱེན་སོང་ཨ། རེད་པ། དེ་ཡར་རྒྱས་བཏང་དགོས་ཡ། དེ་དངོས་གནས་དྲང་གནས་དུས་རབས་འཕེལ་རྒྱས་དང་མཐུན་པ་བྱེད་དགོས་ཡ། ཟེར་དེ་ནི་དངོས་གནས་དྲང་གནས་ལ་ད་ང་རང་ཚོ་ཕྲག་པ་བོར་བའི་ལས་འགན་ཅིག་རེད། རེད་པས། ད་དངོས་གནས་དྲང་གནས་ཀྱི་དད་བརྩོན་ཤེས་རབ་དང་ལྡན་པའི་སློབ་མ་ཅིག་རྒྱུན་འཛིན་པ་ཅིག་ཡིན་ན། དད་པ་བརྩོན་འགྲུས་ཤེས་རབ་དང་ལྡན་པའི་སློབ་མ་ཅིག་ཡིན་ན། དེ་དངོས་གནས་དྲང་གནས་འདི་བསམ་བློ་བཏང་ཐུབ་པ་ཅིག་དང་ངོས་འཛིན་བྱེད་ཐུབ་པ་ཅིག་རེད་པས། དེ་ཅིག་དགོས་རེད་ཟེར། མཁྱེན་སོང་ཨ། དེ་ཅིག་དགོས་རེད། མཁྱེན་སོང་ཨ། དེ་འདྲས་སོང་ཙང་ང་རང་ཚོ་གི་ད་བསམ་བློ་རྡོག་རྩིས་དེ་འདྲས་ཅིག་གི་འོག་ལ། ང་རང་ཚོ་བྱང་ཁོག་ཡུལ་སྡེ་གི་ང་ཚོས་དགོངས་པ་ཅིག་བཞེས་ན་ཡག་པོ་འདུག་རེད་པས། རེད་པས། ད་ང་རང་ཚོ་བྱས་པ་ཡིན་ན། ད་ང་ཚོ་འདི་འདྲ་གསར་པ་ཅིག་ལབ་ཡིན་ན། གསར་པ་ཅིག་ལབ་ཡིན་ན་ང་ཚོ་ད་འདི་གསར་པ་གསར་པ་རེད་པ། ང་ཚོ་སྔོན་མ་སྨན་རྩིས་ཁང་དེ་དུས་དང་པོ་དང་པོ་སྨན་རྩིས་ཁང་དེ་དུས་དེ་འདྲས་རེད། སྨན་རྩིས་ཁང་སློབ་གྲྭ་ཡར་ཡོང་རོགས་དུ་བང་བྱས་པའི་དུས་ཙམ་ན། སྤྱི་ཚོགས་རྙིང་པའི་སྒང་སློབ་གྲྭ་སློབ་གྲྭའི་བྱས་བྱས་ཁྱེད་རང་ཡོང་ན་འདི་བྱས་བང་བྱས་བྱས་བསྡད་མ་གཏོགས་དགེ་འདུན་པ་ཚོ་བསྡད་ས་ཁྱོན་ནས་ཡོད་མ་རེད། བང་བྱས་བྱས། ད་གཤམ་ནས་སྐད་ཆ་བཤད་ཡ་ཏོག་ཙམ་ཧེ་བག་ཆེ་ཙམ་ར་ཏོག་ཙམ་ཁ་བདེ་ཙམ་ར་ཅི་ད་ཏོག་ཙམ་ཧེ་བག་ཚ་ཙམ་ར་བཤད་པ་ན་རྒན་པ་དེ་ཚོ་ལམ་སང་སྐད་སུར་གཏུམ་པོ་གར་ཞིག་ཡོད་སྐད། ཨོ་ག་ཀོ་དེ་མདོག་ཁ་བོ་གེ་གེ་མ་བྱས་ཀོ་ནས་ལྟོས་ཤིག་སྐད། དེ་འདྲས་ཟིག་རེད། ང་ཚོ་ཡང་གསེར་གཏུམ་པ། གསེར་གཏུམ་པ་ཟེར། ང་ཚོ་སྔོན་མ་འདི་འདྲས་རེད། གར་སྐད་གར་ཞིག་ཡོད་སྐད། གར་ཀོ་དེ་མདོག་ཁ་བོ་བྱ་བྱེད་ལས་གསུམ་གཅིག་ཤོར་སྐད་ཟིག་རེད། དེ་ཡག་པོ་རེད་པ། བྱ་བྱེད་གསེར་གཏུམ་ག་རེ་ཟེར་ཤེས་ཀྱི་ཡོད། ཡོན་ཏན་ག་འདྲ་གས་ཤེས་ཀྱི་ཡོད་མ་རེད་ཟེར་བ། བྱ་བྱེད་ལས་གསུམ་ཁྱོད་རས་བཤད་ཐུབ་མ་རེད་ཟེར་གྱི་ཡོད་རེད་པ། མི་ནས་རེད། ད་གཅིག་བྱས་ན་རེད་པས། བྱས་ཙང་དེ་རེད། བྱས་ཙང་དེ་ལྟར་དེ་དཔེ་དེ་ནང་བཞིན་ཁོང་གསེར་གཏུམ་རེད་ད་ཟེར་གྱི་མེད་དེ། ཡིན་ནའི་ཡང་ད་ང་རང་ཚོ་འཛིན་གྲྭ་དེ་ཚང་མ་དར་མའི་དེ་རེད་པ། རེད་པས། དར་མའི་འཛིན་གྲྭ་ཅིག་རེད་པ། གར་དར་པ་རེད་ཟེར་ན་ན་ཚོད་དར་ལ་བབས་ཚར་རེད་པ། རེད་པ། ཤེས་ཡོན་དར་ལ་བབས་ཚར་རེད་པ། རེད་པ། ག་རེ་ཡིན་ནའི་རྨང་གཞི་ཡོད་མཁན། རིག་པའི་གཞུང་ལུགས་ཐོག་གི་རྨང་གཞི་ཡོད་མཁན། ནད་ཐོག་ལག་ལེན་ཐོག་གི་རྨང་གཞི་ཡོད་མཁན། རེད་པ། དེ་འདྲ་ཅིག་ཡིན་པ་ཙམ་མ་ཟད་པའི་དངོས་འབྲེལ་བོད་ཀྱི་གསོ་བ་རིག་པའི་ཐབས་མཆོག་ག་ནས་བཤད་པ་ཡིན་ནའི། དངོས་འབྲེལ་གྱི་མདུན་ལམ་ཡོད་མཁན་དེ་འདྲ་ཅིག་དངོས་འབྲེལ་རེ་བ་ཡོད་མཁན་ཅིག་འོ་ད་འདི་ཡིན་ཁས་ལེན་དགོས་རེད། རེད་པས། ང་ཚོས་དར་མའི་འཛིན་གྲྭ་འདི་སློབ་གྲྭ་བསྡུ་ཡས་ཀྱི་དེའི་ནང་ལོགས་ཡ། ཀྲའོ་ཧྲེང་གི་ད་ལྟ་ཅན་ཀྲང་ས་དེའི་ནང་ལོགས་ཅན་ཀྲང་ས་རེད་པ། ཅན་ཀྲང་ས་དེ་ནང་འོ་དེ་བྲིས་ཡོད་རེད་ད། འདི་ནང་བཞུགས་ཡས་དེ་ཡོད་ཚད་བཞུགས་ཆོག་བྲིས་ཡོད་མ་རེད། ལོ། ལོ་2་ཡིན་སྟབས་ཀྱིས་དང་པོ་དང་པོ་དེ་ཀྲུང་ཀྲང་གི་ཧྲུའུ་ཕིན་ཡོད་པ་ཟེར་ཏེ་ཀྲུང་ཀྲང་གི་ཁྱེད་ཚོ་ཀྲུང་ཀྲང་གི་ཧྲུའུ་ཕིན་ཡོད་པ་བྱས་ཀྲུང་ཀྲང་བི་ཡེ་ཤན་དགོས་ཀྱི་ཡོད། ཡིན་མིན་ནས་འདི་དང་ཕྱོགས་མཚུངས་ཀྱི་ཆུ་ཚད་ཡོད་དགོས་ཀྱི་ཡོད་གཅིག་གཉིས་དེ་ལོ་2་ཡིན་སྟབས་ཀྱིས་ལག་ལེན་དངོས་ཀྱི་ནང་ལ་སྦྱོང་བརྡར་བཏང་ཚར་བ་དེ་དགོས་ཀྱི་ཡོད། རེད་པས། དེ་མ་ཟད་པའི་ད་ཆབ་སྲིད་སྒང་བཤད་མ་དགོས་བྱས། ད་དུང་དངོས་གནས་དྲང་གནས་ཕེ་ཡང་ཆེན་དུ་ཡོད་པ་དགོས་ཀྱི་ཡོད། གསོ་སྐྱོང་བྱས་ན་བི་ཇུར་མགོ་འཁོར་མཁན་མིན་པ། ལོ། མ་ཅང་མགོ་འཁོར་མཁན་དེ་འདྲ་མ་ཡིན་པ། ཆང་ནང་ལོགས་ལ་ར་བཟི་བསྡད་མཁན་དེ་འདྲ་མ་ཡིན་པ། དངོས་འབྲེལ་གྱི་གསོ་སྐྱོང་གི་མདུན་ལམ་ཡོད་མཁན་དེ་འདྲ་དགོས་ཡོད་ས་འདུག་ཟེར་ཏེ་བོད་ནང་བཏང་ཡོང་འདུག་པ། རེད་པས། རྒྱ་ཡི་དཀྱིལ་ནས་ག་ཚོད་རེད། སྟོང་གི་དཀྱིལ་ནས་འདམ། བརྒྱ་ཡི་དཀྱིལ་ནས་དྲུག་མི་རེད། དེ་འདྲས་སོང་ཙང་ད་དེ་འདྲ་འདྲ་དེ་བྱས་ནས་རྨང་གཞི་ཡོད་མཁན་དང་འདི་ཡོད་མཁན་དེ་ཁྱེད་རྣམ་པ་རེད་པ། དེ་དང་གཅིག་དེ་འགན་ཡོད་རེད། རེད་པ། གཉིས་དེ་ཐོབ་ཐང་ཡོད་རེད། གཅིག་ཡོད་ཙི་གི་གཡུག་ཡོད་ཙི་རེད། རེད་པ། དེ་བྱས་ཙང་ང་རང་ཚོ་དེ་རིང་གི་འཇང་མགོ་ཡུལ་ཁྲིད་དེ། པན་ཀྲང་ཁྱེད་རང་གཉིས་ཀས་འགན་འཁྲི་འཁྱེར་བྱས། པན་ཀྲང་དང་སློབ་སྦྱོང་ཡིན་ཁྱེད་རང་རྣམ་གཉིས་འགན་འཁྲི་འཁྱེར་བྱས། ང་རང་ཚོ་གི་རྨང་གཞི་དེའི་སྒང་ལ་ཡ་སྡེ་སྲིད་རིན་པོ་ཆེ་གིས་འཇང་གཞུང་གི་འཇང་མགོ་ཡུལ་ཁྲིད་དེ་ཕ་ནང་དེ་གཅིག་བྲིས་ན་ཚུར་ནང་དེ་ཕུང་པོ་སྔོན་ལ་བལྟས་པའི་དཔེ་དེ་གཅིག་ཚུར་ནང་དེ་གཅིག་བྲིས་གནང་རེད་པ། རེད་པ། ད་ང་ཚོའི་དེ་རིང་ང་ཚོ་མི་གཅིག་དང་གཉིས་ཀས་བྲིས་ཟེར་ན་ཡག་པོ་ཡོད་མ་རེད། རེད་པས། དེ་ཙང་པན་ཀྲང་དང་ཁྱེད་རང་གཉིས་ཀས་འགན་གཅིག་འཁྱེར་ན་སྣེ་གཅིག་ཁྲིད་ན། དེ་ཙང་ང་རང་ཚོ་སློབ་མ་ཚོ་ཚང་མས་རྒྱབ་སྐྱོར་ཅིག་བྱས། རེད་པ། ང་ཚོའི་འཇང་མགོ་ཡུལ་ཁྲིད་དེ། རེད་པ། རྨང་གཞི་དེའི་སྒང་ལ་ཡ། ང་རང་ཚོ་གཞུང་གི་རྨང་གཞི་དེའི་སྒང་ལ་ཡ། རེད་པ། ང་རང་ཚོ་གི་ད། དོན་དངོས་དང་། རེད་པས། ཕུང་པོ་དངོས་དང་དེ་ལས་མཐུན་ཆེ་ཙམ་ཅིག་དང་། རེད་པ། དེ་ལས་ཐག་ཉེ། དེ་ལས་ག་རེ་ཟེར་ན། རེད་པ། སྔོན་ཆད་ཅིག་དེ་འདྲ་ཅིག་བྲིས་ན་ཐུབ་ན་ཡག་པོ་འདུག་ཟེར། དེ་འདྲ་ཅིག་བྲིས་ན་ཐུབ་ན། རེད་པ། འདི་ང་ཚོ་གི་གཅིག་བྱས་ན་ང་རང་ཚོ་གི་ད་དེར་ད་བོད་ཀྱི་གསོ་བ་རིག་པའི། རེད་པ། གསོ་རིག་གི་བསྟན་པ་དེའི་ཐོག་ལ་ཡ། སོ་སོའི་བསྟན་པའི་གི་སྲི་ཞུ། རེད་པ། དེ་དང་དེ་རེད། རེད་པ། བསྟན་པའི་གི། རེད་པ། སྲི་ཞུ་ཅིག་རེད་པ། རེད་པ། 藏医师 གི་ཧྲི་ཡ་གི་ཐོག་གི་ཡིད་དྲུང་ཀུང་ཤས། རེད་པས། དེ་དང་དེ་ཚུན་དང་། དེ་འདྲ་སོང་དེ་འདྲ་ཅིག་བྱས་པ་ཡིན་ན་ང་ཚོའི་རྨང་གཞི་དེ་ང་རང་ཚོ་དེ་ནས་རྨང་གཞི་ཅིག་བྱུང་ན། རེད་པས། ང་རང་ཚོ་ཧུར་བརྩོན་རང་བཞིན་གྱི་དེ་ཅིག་དེ་ཅིག་བྱས། ང་ཚོ་ད་ལྟ་དེ་བྱས་རེད་པ། ང་ཚོའི་གཞུང་རང་གི་ཕྱི་མ་ཞིག་བྱས་ན་ངོ་སྤྲོད་བྱས་ཚར་བ་རེད་པ། ད་དེའི་སྒང་ལ་ང་ཚོ་དེང་དུས་ཀྱི་རེད་པ། ཕུང་པོ་དངོས་ཡིན་ནའི་རེད། དཔེ་རིས་དངོས་ཡིན་ནའི་རེད། རེད་པས། བྱས་ཙང་དེ་གི་ཚང་མ་ཡང་ཅིག་བལྟས། དཔེར་ཆ་བཞག་ན་ང་རང་ཚོ་ད་ལྟ་ཕ་གིར་ཡ་ཐང་ག་དེ་ཡོད། སྡེ་སྲིད་རིན་པོ་ཆེ་ཕུང་པོ་དངོས་ལ་བལྟས་པའི་དཔེ་རིས་ཟེར་བའི་ཁྱེད་རང་ཚོ་ཡོད་མེད་ཡོད་ཀྱི་མ་རེད་པ། འོ་དེ་ང་ཚོ་ཐང་ག་དེ་ཡོད། དེ་ནས་ཐང་ག་གཅིག་པུ་དེ་ཡོད་རེད། ག་ས་འདུག་པར་རྒྱབ་བཞག་པའི་འདུག་ཅི་མི་འདུག་པས། ད་དུ་གསལ་པོ་ཡོད་མ་རེད། ད་དུ་སློབ་ཁྲིད་ནང་ལ་བེད་སྤྱོད་བཏང་ཐུབ་ཡ་ཡོད་མ་རེད། དཔེ་དེ་གསལ་པོ་ཡོད་མ་རེད་པ། གསལ་པོ་མེད་ཙང་། ད་མི་ཁོ་རང་ངོ་སྤྲོད་བྱེད་ཚེ་གཅིག་ཡོད་རེད་ཟེར་ཡ་དེ་འདྲ་ཞིབ་ཕྲ་བྱས་ཚེ་བསམ་བཏང་དགོས་ཚུལ་ནི་དྲན་མི་འདུག་ཚོ་གསལ་པོ་མེད་ཚེ་དེ་འདྲ་རེད། ཡིན་ན་ཡང་དེ་ཚོ་བལྟས་ཆོག་གི་པ། མདོར་བསྡུས་བྱས་ཤིང་ངས་ཚིག་གཅིག་བསྡུས་བཤད། པན་ཀྲང་དང་ང་རང་གི་སློབ་སྦྱོང་ཡིན་ཆ་ནས་འགན་ཅིག་གནང་། རེད་པ། བློ་སྟོབས་ཆེ་ཙམ་བྱས། དེའི་སྐོར་ལ་ཡང་ང་རང་ཚོ་རེ་སྨོན་ཅིག་ག་འདྲ་བྱས་པ་ད་དུང་དེ་ཅིག་བྱས། གཞན་དག་ཚང་མས་འདི་ལ་ཡང་རྒྱབ་སྐྱོར་གནང་། རེད་པ། ཧུར་བརྩོན་གྱིས་དེ་རྒྱབ་སྐྱོར་གནང་དགོས་དང་ཧུར་བརྩོན་གྱིས་རྒྱབ་སྐྱོར་གནང་། རེད་པས། ཨ་ནི་འདི་ཡག་པོ་ཡོང་ཡག་ཐོག་ལ་ཚང་མས་སེམས་ཁུར་བྱས། རེད་པ། ཚང་མས་གྲོས་བཏོན། བློ་གྲོས་བཏོན། ཐུན་མོང་གི་བློ་གྲོས་རེད་པ། རེད་པ། ཐུན་མོང་གི་ནུས་པ་འདོན་སྤེལ་བྱས་ཏེ་ང་ཚོ། རེད་པ། དེ་ནས་དེའི་ནང་ལ་ཡར་འདུག་བྱས་སོང་། གཅིག་བཟོས་སོང་ན་ང་ཚོས་ཆང་ཡིག་ཅིག་བཏོན། རི་མོ་དེ་གཅིག་བྲིས། རེད་པ། ང་རང་ཚོ་ཏང་ཡོན་གཞོན་འཛིན་གྲྭ་ཁག་གཞན་དག་ལ། རེད་པ། མགྲོན་པོ་ཞིག་ཏུ་ང་ཚོས་གཟབ་རྒྱག་བྱས་ན་འདི་འདྲས་ཅིག་ཡིན། རེད་པས། དེ་འདྲས་བྱས་ན་ག་འདྲས་འདུག་རྒན་ལགས་ཚོ་ག་འདྲས་འདུག་དེ་འདྲས་རེད་ཅེས་བཟོ་ཐུབ་ན་ཡག་པོ་རེད་བསམ་གི། མཁྱེན་སོང་ང་། རེད་པ། ད་ཡིན་ན་སྐད་ཆ་བཤད་དོན་སྐད་ཆ་ཡག་པོ་ཅིག་བཤད་དགོས་པ་དེ་ད་ང་ཚོ་ཚང་མ་ཕ་རུ་ཕ་རུ་བྱས་ན་རེད་པ། རེད་བ། ང་ཚོ་མཉམ་དུ་སྐད་ཆ་དེ་ཡག་པོ་ཅིག་བྱས། དེ་འདྲས་ཅིག་འབྱོར་བ་ཡིན་ན་是一种贡献། རེད་བ། དངོས་གནས་དྲང་གནས་དེ་གལ་ཆེན་པོ་རེད་བསམ། ངས་འོ་དེ་བསམ་གོ། མཁྱེན་སོང་ང་། དེ་དོན་དག་དང་པོ་དེ་འོ་ད་དེ་རེད་ད། མཁྱེན་སོང་ང་། དེ་འདྲས་བྱས་ན་ང་རང་ཚོ་མོས་མཐུན་འདུག་མི་འདུག་དེ་འདྲས་བྱས་ན།